ཡ་མི་མང་རྣམ་པ་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངེད་ཀྱི་དུས་རྒྱུན་ཐད་གཏོང་ལ་ཨ་ནི་རྣམ་པ་ཚོ་གཟིགས་བསྡད་མཁན་དེ་ཚོ་སབ་སི་ཀ་རའི་བར་ཚང་མ་ལ་སླར་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རིང་གི་བརྙན་ཐུང་འདི་ད་དུས་ཚོད་རིང་པོ་མ་བཀག་མ་དགོས་ཐོག་ནས་རེད་བ། མདོར་བསྡུས་ཞུས་བྱས་ན། ད་ལྟ་ང་རང་ཚོ་རྒྱལ་ཁབ་ག་བ་ལ་བཞུགས་ཀྱི་ཡོད་པ་ཡིན་ན་རྣམ་པ་ཚོ་ཨ་ནི་ང་རང་ཚོ་གི་ཧེལ་ཐི་ཀཱར་བཟོ་བའི་སྐབས་ལ་ཨ་ནི་སྦྱིན་པ་བཏང་ཡས་ཀྱི་སོ་སོ་ལུས་པོ་སྦྱིན་པ་བཏང་ཡས་ཀྱི་ཨོར་གན་ཌོ་ནར་སི་དགོང་དག་ཞོགས་ཀའི་བྷི་རེག་ཕ་སི་སི་བའི་མཉམ་ས་རོ་ད་ལོ་རྒྱ་ཧེལ་ཐི་ཀཱར་གི་ཨ་ནི་བཟོ་བའི་སྐབས་ལ་ཨ་ནི་སོ་སོ་གི་ལུས་པོ་སྦྱིན་པ་བཏང་གི་ཡིན་པས་ཅེས་བྱས་ཡོད་རེད། སྦྱིན་པ་བཏང་རིམ་ཁ་ཤས་ཅིག་ཡོད་རེད། དང་པོ་འདི་ཨ་ནི་ཁ་ཤས་ཀྱིས་མཆིན་པ་སྤྲད་ཀྱི་ཡིན་ལབ་ཡིན་ད་གློ་བ་སྤྲད་ཀྱི་ཡིན་ལབ་ད་སྙིང་སྤྲད་ཀྱི་ཡིན་ལབ་མིག་སྤྲད་ཀྱི་ཡིན་ལབ་ཡ་ཅིག་ཡོད་རེད། གཅིག་ད་ལྟ་གཅིག་འདི་ཡོད་རེད། གཟུགས་པོ་ཆ་ཚང་ཞིག་གང་ཚང་སྤྲད་ཀྱི་ཡིན་པས་ཅེས་བྱས། ཨ་ནི་ང་རང་འདྲ་བོ་ཅིག་ཡིན་ན་ད་གཟུགས་པོ་ཆ་ཚང་སྤྲད་ཡིན་རོ། ད་འདི་ལོ་19་འགྲོ་སོང་རོ། འདི་ང་རང་གི་ཐག་གཅོད་ནས་འདི་ཐག་འདི་ད་སྤ་སི་གེ་མ་རེད་གཅོད་ཡ་འདི་སོ་སོ་གི་མགོ་ཚོས་པའི་ཐོག་ནས་ཆ་ཚང་ཅིག་རྒྱབ་ལྗོངས་དང་ག་རེ་གི་ཐོག་ཡིན་ན་མགོ་ཚོས་ཐག་གཅོད་ཚང་མ་བྱས་བྱས་འགྱོད་པ་མེད་པའི་ཐོག་ནས་ང་རྒྱལ་མེད་པའི་ཐོག་ནས་ཞེ་སྡང་མེད་པའི་ཐོག་ནས་སྒང་ལ། གཟུགས་པོ་འདི་ཞལ་འདེབས་སྤྲད་ཀྱི་ཡོད་ཞུ་ཡ་ཡིན། ཨ་ནི་རྒྱུ་མཚན་དེ་གང་ཡིན་ཟེར་ན་ད་འདི་གི་ང་རང་ཚོ་གི་ད་ང་རང་ཚོ་གི་ཆོས་འདི་ཆོས་ཀྱི་སྙིང་པོ་འདི་ང་རང་ཚོ་བྱང་ཆུབ་སེམས་དཔའ་གཅིག་བྱས། གཉིས་པ་འདི་ང་ཚོ་གི་སེམས་འདི་སེམས་བཅོས་ཡ་དེ་རོ་སེམས་འདི། ཕན་ག་བ་ཐོགས་པ་ཡིན་ན་འདི་ལ་ཆོས་ཆགས་འགྲོ་དགོས་ར། ད་ང་ཚོ་ང་འདྲ་བོ་ཅིག་ན་དྲང་པོ་བཤད་ན་གཞུང་དཀར་པོ་དང་ཨ་ནི་ཅིག་ཁ་ལོར་བཀའ་བསྟན་ཆོས་གསུམ་འདི་འདྲའི་གི་ཐོག་ལ་ཡ་ཅིག་ཞེ་པོ་ཅིག་བྱེད་ཐུབ་མཁན་འདི་འདྲ་མེད། ཡིན་ན་འདི་འདྲ་བྱེད་མཁན་ཅིག་ཡིན་པ་ཡིན་ན་ད་སོ་སོ་གི་སེམས་འདི་བཅོས་མ་ཐུབ་པ་ཡིན་ན། འདི་བྱེད་མཁན་དེ་ཚོ་དུས་ཚོད་ཚང་མ་འཕྲོ་བརླག་རེད་བསམ་གི་འདུག་རོ། འདི་བྱས། འདི་ཨ་ནི་ལུས་པོ་འདི་སྤྲད་པ་ཡིན་ན་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། མི་གཅིག་ཤི་འགྲོ་མཁན་གཅིག་ད་སོ་སོ་ཤི་གི་ཡོད་རེད། ཤི་ནས་ཤི་ཚར་བའི་རྗེས་ལ་ཨ་ནི་ལུས་པོ་འདི་སྤྲད་ཀྱི་ཡོད་རོ། ད་མི་ཕར་ཕྱོགས་གཅིག་ལ་སྲོག་ཅིག་སྐྱོབ་ཀྱི་ཡོད་རེད། ད་དཔེར་ན་མི་གཅིག་ད་རིང་གཞོན་གཞོན་གཅིག་ལམ་ཁ་ལ་ཡ་མོ་ཊ་སྦག་སྦག་བཏང་འགྲོ་ནས་ཨེག་སི་ཌེན་ཊི་རྒྱག་ནས་ཡ་ད་ད་རིང་ལང་གློ་བ་མཆིན་པ་གས་འདུག་ལབ་ཡ་འདྲ་བོ་དང་འདི་ནས་ཆགས་སོང་ན་ལམ་སང་ད་འདི་ཕན་ཐོགས་འགྲོ་གི་རེད། མི་གཅིག་སྲོག་སྐྱོབ་འགྲོ་གི་རེད། ད་ག་ནང་ད་ལུས་པོ་གང་ཚང་སྤྲད་པ་ཡིན་ན། ལུས་པོ་གི་ཆ་ཤས་པར་ཊི་སི་ལབ་ཀྱི་རེད་བ། པར་ཊི་སི་78་སྟོན་གྱི་ཡོད་རེད། ད་འདིའི་ནང་ལ་ད་ལྟ་རྐང་མཐིལ་དེ་ནི་ད་གློ་བ་མཆིན་པ་སྙིང་དེ་ཚོ་ད་མིན་རོ། ཀླད་པ། ཆ་ཚང་བསྡོམས་ནས་78་སྟོན་གྱི་ཡོད་རེད་རོ། འདི་སྦྱིན་པ་བཏང་གི་ཡོད་རེད། ད་ཁ་ཤས་རྒན་གོག་ཆགས་ནས་ཤི་གི་ཡོད་རོ། ད་རྒན་གོག་རྒན་གོག་ཆགས་ནས་ཤི་མཁན་ཡོད་རོ། ཁ་ཤས་ན་ནས་ནད་པ་ནད་གཅོང་ཐོག་ཕྱིན་ནས་ཤི་མཁན་ཡོད་རེད། དེ་ཚོ་ཤི་བ་དེ་ཚོ་གི་ཌོ་ནེ་ཤན་སྤྲད་ན་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། གཅིག་པ་གཅིག་རྐྱང་ཕན་ཐོགས་ཡོད་རེད། གང་ཡིན་ཟེར་ན། ཨ་ནི་གལ་སྲིད་མི་འདི་ཊར་མི་ནལ་ཨིལ་ནེ་སི་ལབ་ཀྱི་འདུག་ཨིན་ཇི་ནང་ལ། ད་གཟུགས་པོ་ནད་པ་གཅོང་ཐོག་དེ་འདྲ་ཡིན་པ་ཡིན་ན་རེད། དཔེར་ན་གློ་བ་གི་ནད་པ་ཡིན་ན་རེད། ཡང་ན་ཀེན་སར་དེ་འདྲ་ཡོད་ན་རེད། ཨ་ནི་མཆིན་པ་ནད་པ་ཡོད་ན་རེད། ཨ་ནི་སྙིང་ནད་པ་ཡོད་ན། འདི་ཚོ་གི་བརྒྱུད་ནས་ཁོང་ཚོ་གི་ཡ་ཞིབ་འཇུག་བྱེད་བྱེད། ད་དཔེ་ཁོ་རང་ཕྲ་རིམ་སྒང་ལ་འགྲོ་གི་ཡོད་རེད། ད་ཞིབ་འཇུག་དེ་རི་སར་ཆ། རི་སར་ཆ་དེ་བྱས་ནས་ག་རེ་ཕན་ཐོགས་ཀྱི་ཡོད་རེད་ལབ་ན། འདི་ང་རང་ཚོ་འདས་པའི་གི་མི། སྲོག་ཆགས་མི། ང་རང་འཛམ་བུ་གླིང་ནང་ལ་སའི་གོ་ལ་འདི་གི་ནང་ལ་གནས་པའི་མི་དེ་ཚོ་ལ་ཕན་ཐོགས་ཀྱི་ཡོད་རེད། མ་འོངས་པ་ལ་ཨ་ནི་ནད་དང་དེ་ཚོ་གི་བཀག་འགོག་བྱེད་ཡ་དང་མ་ཡོང་བ་དང་། དེ་ཚོ་གི་རིགས་དང་ཨ་ནི་འདི་ལ་སྤྱོད་ལམ་བཅོས་ཐབས་དེ་འདྲའི་སྒང་ལ་ཕན་ཐོགས་དཔེ་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ར། དེ་ལ་རྒྱུ་མཚན་བརྟེན་ནས་ང་རང་ཚོ་ཨོར་གན་སི་ཌོ་ནར་དེ་གས་ལ་ ང་ཚོ་ཞལ་འདེབས་ལུས་པོ་གཟུགས་པོ་ཞལ་འདེབས་སྤྲད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ད། ཕན་ཐོགས་མེད་པ་གཅིག་ཀྱང་ཡོད་མ་རེད་ད། ང་ཚོ་གཟུགས་པོ་ཆ་ཤས་ཀྱི་ནང་ལོགས་ལ་ཡ། ད་ཚང་མ་སྐྱོབ་པའི་གི་ཆགས་བསྡད་ཡོད་རེད་ད། རྡོག་རྡོག་བཤད་པ་ཡིན་ན། མི་རྒན་གོག་ཅིག་ལོ་100་ཤི་བ་ཡིན་ན་དེའི་གི་ནང་ལོགས་ཀྱི་པུར་ཇ་དེ་ཚོ་ཕན་ཐོགས་ཅིག་ཆགས་བསྡད་ཡོད་རེད་རོ། རི་སར་ཆི་ལ་ཆགས་བསྡད་ཡོད་རེད། བྱེད་དུས་གང་ལ་ཕན་མ་ཐོགས་པ་མེད་པ་ཡོད་མ་རེད། བྱེད་དུས་རྣམ་པ་ཚོ་ཚང་མ་ང་རང་ཚོ་གི་ད་ཆོས་ནང་པ་ཆོས་ཁས་ལེན་མཁན་ཅིག་རེད་བ། དེའི་གི་ང་ལ་དོགས་པ་ཁ་ཤས་ཅིག་སྔོན་མ་ནས་ལོ་མང་པོ་སྔོན་ནས་དོགས་པ་ཅིག་ག་རེ་ཡོད་ལབ་པ་ཡིན་ན། ད་ང་རང་ཅིག་འདོད་པ་ཚིམ་པ་ཅིག་རག་ཡ་ལ་ཆེད་དུ་འདི་འཚོལ་བསྡད་ཀྱི་ཡོད། གལ་སྲིད་ང་རང་ཚོ་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་འདི་ག་ས་འཕོ་བ་ཐོབ་མ་ཐོབ་ལབ་ཡ་ད། ད་འདི་འདྲའི་མང་པོ་ཅིག་ཡོད་ར། ད་ང་ཚོ་ལ་མང་པོ་ཅིག་ཡོད། ལས་འབྲས་རྣམ་གཞག་དང་ད་སྐྱེ་བ་སྔ་ཕྱི་དང་འདི་འདྲའི་ཨ་ནི་ཤི་བའི་རྗེས་ལ་འཕོ་བ་རྗེས་ལ། རྣམ་ཤེས་དང་ལུས་ཀྱི་བར་ལ་ཨ་ནི་ཕར་འབྲེལ་གྱི་ཡོད་མེད་རོ། འོ་འདི་ཚོའི་གི་ཕར་བྲལ་ནས་འགྲོ་ཡ་ལ་འོ་རོ། ད་ཨ་ནི་བདུན་ཚིགས་ཞག་ཚིགས་ཞག་དགུ་ལ་ཡ་འདི་ཚོ་གི་སྐབས་ལ་བརྒྱུད་རིམ་དང་འདི་གས་ལ་གནོད་པ་དང་མ་གནོད་པ་ག་རེ་འདུག་རོ། འདིའི་སྒང་ལ་བགྲོ་གླེང་ཅིག་ད་ལྟ་ཨ་ནི་དགེ་བཤེས་ལགས་གངས་སེང་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དགེ་བཤེས་ལགས་ཁོ་རང་གི་འགྲེལ་བཤད་ཟབ་པོ་ཅིག་བསྐྱོན་སོང་། ཨ་ནི་འདི་རྣམ་པ་ཚོ་གསན་རོགས་གནང་ཞུ་ཡ་ཡིན། ད་འདི་དུས་ཚོད་མང་པོ་མ་བཀག་པ་ཐོག་ནས་རོ། ཡིན་གཅིག་མིན་གཅིག་ཉན་རོགས་གནང་། འདི་དཔེ་གལ་ཆེན་པོ་རེད། རྣམ་པ་ཚོ་སོ་སོ་ལ་ཆོས་ཅིག་རག་འགྲོ་གི་རེད། ཤི་ཚར་བའི་རྗེས་ལ་ག་རེ་ཆགས་ཀྱི་ཡོད་མེད་རོ། ཨ་ནི་འཕོ་བ་ལབ་ཡ་དེ་ག་འདྲ་ཡིན་མེད་ཅིག་ཧ་གོ་རོ། འདི་བརྙན་ཐུང་འདི་གི་རྗེས་ལ་བི་ཌི་ཡོ་གཉིས་པ་ཅིག་བཟོ་ཡ་ཡིན། གང་ཡིན་ཟེར་ན་འདི་ནང་ལ་ཆ་ཚང་ཤོང་གི་མི་འདུག་ཆ་ཚང་ཅིག་རྒྱུན་རིང་པོ་བཞག་པ་ཡིན་ན་མི་ལྟ་མཁན་ཉོབ་འགྲོ་གི་རེད་བ། ད་བི་ཌི་ཡོ་གཉིས་པ་དེ་ཨ་ནི་འདི་གི་རྗེས་ལ་བཏང་ཡ་ཡིན། རྣམ་པ་ཚོ་གཟིགས་རོགས་གནང་། འདི་དཔེ་མ་སྲིད་ཀྱི་ཕན་ཐོགས་ཆེན་པོ་ཅིག་ངས་མི་མང་པོ་ཅིག་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་ཡིན་གཅིག་མིན་གཅིག་ལུས་པོ་ཞལ་འདེབས་སྤྲད་ཐུབ་ཡ་དེ་སྤྲད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་སོ་སོ་ང་རྒྱལ་དང་ཞེད་སྣང་དང་དངངས་སྐྲག་ཡོད་ན་ད་འདི་ཆོ་ཡོད་མ་རེད་ཡ། ཁྱེད་རང་ཚོ་ལུས་པོ་འདི་སྤྲད་ནས་ཆོ་ཡོད་མ་རེད། ཞེད་སྣང་དངངས་སྐྲག་ང་རྒྱལ་ཞེ་སྡང་ལབ་ཡ་འདི། འདི་སྒང་ལ་100%ནས་100ཀོན་ཕི་ཌེན་སི་སྐོར་སྤང་དགོས་ཐུབ་དགོས་ཡོད་རེད། འདི་ཐུབ་ན་100%ནས་100ཕན་ཡོན་ཅིག་ཆགས་ཀྱི་ཡོད་རེད། སོ་སོ་ཞེད་ན་སོ་སོ་སྡིག་པ་ཅིག་ཉེས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཞེད་སྣང་དངངས་སྐྲག་ང་རྒྱལ་འདྲ་བོ་ཅིག་ཡོད་ན་ཕན་ཡོན་འདི་བརྒྱ་ཆ་རེད་ཞུ་ཡ་ཡིན་རོགས། ཡིན་ནའི་ད་འདི་ཏག་ཏག་ལབ་ཐུབ་མ་རོགས། 100%ནས་100རེད་མ་རེད་ལབ་ཡ་འདི། ཨ་ནི་འདི་རྣམ་པ་གསན་རོགས་གནང་། ཐུགས་རྗེ་ཆེ་གནང་། ཨ་ནི་ཨིན་ཇོའི། ཨོ་ཁ་བོ་གངས་ཅན་གླེང་སྟེགས་ཀྱི་ནང་ལ་བཞུགས་པའི་ཨ་ནི་ཚོགས་གཙོ་བཀྲ་ཤིས་ཆོས་སྒྲོན་ལགས་དང་། ཨ་ནི་གནས་ཚུལ་མཁོ་སྒྲུབ་པ་གསར་འགྱུར་མཁོ་སྒྲུབ་པ་བྱས། དེ་ནས་ད་ལྟ་སྒྲ་སྒམ་ལྷོད་ལྷོད་བྱས། ད་མང་པོ་ཅིག་ང་རང་ཚོ་དེ་ལ་འགན་འཛིན་མང་པོ་ཅིག་བཞུགས་ཡོད་རེད། ཨ་ནི་འདི་དང་གཙོ་བོ་དགེ་བཤེས་དགེ་བའི་བཤེས་གཉེན་རྣམ་པ་ཚོ་ལ་དང་པོ་དེ་ལ་ཨ་ནི་གུས་པ་བསོད་ནམས་ཊོ་རོན་ཊོ་ནས་གུས་ཞབས་དང་འཚམས་འདྲི་ཡོད་ཞུ་ཡ་ཡིན། ད་ངེད་ཀྱི་དྲི་བ་དང་པོ་དེ་ད་དེ་ང་དྲི་བ་དང་པོ་འདྲ་བོ་ཆགས་བསྡད་ཤག་འདི་ང་ད་ལྟ་ཏོག་ཙམ་ཅིག་ལན་འདྲ་བོ་ཅིག་ཏག་ཏག་ཅིག་རག་མ་སོང་། ད་ལོ་18་19འགྲོ་སོང་། ཨ་ནི་ང་རང་གི་ད་ལོ་18འདས་པའི་རིང་ལ་ད་ག་རང་སྒང་ལ་ངས་བཞག་ཡོད་དེ། ཧེལ་ཐི་ཀཱཌ་བཟོ་བའི་སྐབས་ལ་ང་ཚོ་ཁེ་ན་ཌ་ལ། ཨ་ནི་སོ་སོ་གི་ཧེལ་ཐི་ཀཱཌ་བཟོ་དུས་དང་པོ་འདི་ནང་ལ་ཡིག་ཆ་གི་ནང་ལོགས་ལ་ཡ་ཕོམ་ཤོག་རྒྱག་ཡ་ཅིག་ཡོད་རེད། འདི་ནང་ལ་སོ་སོ་གན་རྒྱ་བཞག་ཡ་ཅིག་ཡོད་རེད། ཁྱེད་རང་གཞུག་མ་ད་ཨེག་སི་ཌེན་ཊི་བརྒྱབ་ནས་ཤི་བ་ཡིན་ན་རེད། ཨ་ནི་ག་འདྲ་ཅིག་དཀའ་ངལ་འཕྲད་པ་ཡིན་ན་རེད། ཤི་ཚར་ཤི་དུས་སྒང་ལ་ཟེར་བ། ཤི་ཚར་བའི་སྐབས་ལ། ཨ་ནི་ད་ཤི་ཚར་བའི་སྐབས་ལ་ལབ་ན་ད་ཤི་བའི་རྗེས་ལ་རེད་བ། ཨ་ནི་ཁྱེད་རང་གི་ལུས་པོ་སྦྱིན་པ་བཏང་གི་ཡིན་པས་ཟེར་བྱས་ཡོད་རེད། ད་འདི་ལ་ལུས་པོ་སྦྱིན་པ་བཏང་ཡ་འདི་ལ་ཁག་གསུམ་ཡོད་རེད། དང་པོ་འདི་སོ་སོ་གི་ཁ་ཤས་མིག་སྤྲད་མཁན་ཡོད་རེད། ཁ་ཤས་མཆིན་པ་སྤྲད་ཀྱི་ཡིན་པས། ཁ་ཤས་སྙིང་སྤྲད་ཀྱི་ཡིན་པས་ཟེར་བྱས་ཡོད་རེད། ད་གཅིག་ག་རེ་ཡོད་རེད་ལབ་པ་ཡིན་ན་འདི་ནང་ནས་ད་ཆེ་ཤོས་ཀྱི་གནད་འགག་འདི་གཟུགས་པོ་ཆ་ཚང་སྤྲད་ཀྱི་ཡིན་པས་ཟེར་བྱས་ཡོད་རེད། ད་ངེད་ཀྱི་ ལོ་18་19་འདས་པའི་ནང་ལ་ད་ལྟ་བར་དུ་འདི་གི་རྒྱང་ནས་བྱས། ཨ་ནི་ང་ལ་དམིགས་བསལ་གྱི་ལན་ཟེར་མཁན་རག་གི་མི་འདུག་འདི་ག་ལ་རོ། ངས་ཀྱི་ག་རེ་བྱས་ལབ་པ་ཡིན་ན་ངས་ཀྱི་ལུས་པོ་འདི་ཆ་ཚང་ཅིག་སྦྱིན་པ་བཏང་བ་ཡིན་ཞེས་བྱས་ང་རང་གི་ཡིག་ཆ་ནང་བཀོད་བཞག་ཡོད། རོ། ད་འདི་སྦྱིན་པ་ག་འདྲ་རེད་ཟེར་ལབ་པ་ཡིན་ན། ད་སྨན་ཁང་ནས་ཤི་བའི་སྐབས་ལ། ཨ་ནི་ད་ལྟ་འདི་ང་རང་ཚོ་ད་མི་ཤི་འགྲོ་ཐུབ་པ་གློག་སྐུད་བརྒྱུད་བཞག་ཡོད་དོ། ཀམ་པུ་ཊར་འདི། ཨ་ནི་ད་ཤི་བའི་སྐབས་ལ་ཨ་ནི་འདི་ཀམ་པུ་ཊར་འདི་ནང་ལོགས་ལ་ད་མིའི་དབུགས་ཆད་འགྲོ་རོ། ནང་དབུགས་ཆད་འགྲོ་ཐུབ་ག་ལ། ཀམ་པུ་ཊར་འདི་ལའིན་དེ་སྐད་རྒྱག་ཙེར་ལབ་བྱས་ཨ་ནི་ད་ཁོ་ནང་དབུགས་རྫོགས་འགྲོ་དུས་ཤི་ཚར་ད། ད་མི་འདི་ཤི་ཚར་དུས་clinically dead ལབ་ད་འདི་ལ། འདི་ཤི་ཚར་དུས་ག་ལ། ཨ་ནི་ཁོ་ཚོས་ཀྱི་ཁོག་པ་གཤགས་བྱས། ཆ་ཚང་འཁྱེར་གྱི་རེད། ཊི་ཤུ་ད་ང་འདྲ་བོ་བྱས་ན་ངེད་ཀྱི་གཟུགས་པོ་ཆ་ཚང་སྦྱིན་པ་བཏང་བ་རེད། ཨ་ནི་ཁོག་པའི་ནང་ལ་ད་ཡོད་པ་ཡོད་ཚད་མེད་ཚད་78་ད་ཆ་ཚང་ཅིག་པར་བཟོས་བྱས་ཞིབ་ཞིབ་བཟོས་བྱས། དང་པོ་ཉིད་ལ་ག་འདྲ་བྱེད་ཀྱི་རེད་ལབ་ན་འདི་ཁྲག་དེ་ཁོ་རང་བཙག་གི་རེད་མ། ཁྲག་དེ་བཙག་ཚར་བའི་རྗེས་ལ་ཨ་ནི་སྙིང་འདི་ཚོ་བརྐོ། མཆིན་པ་གློ་བ་ཚང་མ་བརྐོ། ཨ་ནི་ཊི་ཤུ་པུ་ར་བརྐོ་གི་ཡོད་རེད། རུས་ཁོག་རྐང་དུང་ཚང་མ་བརྐོ་བྱས། ཨ་ནི་མི་ལ་སྦྱིན་པ་བཏང་གི་ཡོད་རེད། མི་ལ་སྤྲད་ཀྱི་ཡོད་རེད། ད་ཁ་ཤས་སྙིང་དགོས་མཁན་ཡོད་རེད། སྙིང་སྤྲད་ཀྱི་ཡོད་རེད། ཨ་ནི་ཁ་ཤས་ཅིག་གིས་ཨེག་སི་ཌེན་ཊི་བརྒྱབ་པའི་སྐབས་དུ་ད་ཀིཌ་ནི་ཕེ་ལེ་ཆགས་རྒྱུ་དང་། ཨ་ནི་གློ་བ་གས་བསྡད་རྒྱུ་རལ་བསྡད་རྒྱུ་དེ་ཚོ་མ་ཤི་བའི་སྐབས་ལ་འདི་འདྲ་ཅིག་ཊེན་སི་པི་ལན་ཊི་བྱེད་ཐུབ་པ་ཡིན་ན། བསྒྱུར་སྤྲད་ཐུབ་པ་ཡིན་ན་མི་ཕར་ཕྱོགས་དེ་སྐྱོབ་ཀྱི་ཡོད་རེད། འོ་དེ་འདྲའི་བྱེད་ཡས་ཀྱི་ཁོང་ཚོས་པར་78་བརྐོ་གི་ཡོད་རེད། ད་དཔེར་ན་ངའི་གཟུགས་པོ་འདྲ་བོ་བྱས་ན་ང་ཤི་དུས་ག་ལ་ཤི་ཚར་ནས་པར་78་བརྐོ་གི་ཡོད་རེད་ད། ཆ་ཤས་78་བར་དུ་བརྐོ་ཡ་ཡོད་རེད་ད་གཟུགས་པོ་གཅིག་གི་ནང་། ད་ངས་ཆ་ཚང་སྤྲད་པ་རེད། ད་འདི་དྲི་བ་འདི་རྡོག་རྡོག་འདི་ག་རེ་ཡིན་ཟེར་ལབ་པ་ཡིན་ན། ང་ཚོ་བོད་པའི་གི་ད་ཆོས་ཕྱོགས་ཀྱི་ཐོག་ལ་བཤད་པ་ཡིན་ན། ཤི་དུས་ག་ལ་དང་པོ་ཉིད་ལ་རོ་འདི་ལ་འཕོ་བ་རྒྱབ་དགོས་ཀྱི་རེད། ཨ་ནི་ཅིག་མང་པོ་ཅིག་བྱེད་ཡ་ཡོད་རེད་བ། དེ་ནི་གཞི་ནས་རོ་བཀྲ་ཡ་དང་འདི་སྒང་ལ་སླེབས་ཀྱི་ཡོད་རེད་བ། ཆོས་ཕྱོགས་ད་ང་འདི་སྐོར་ལ་ཞུ་ཞུ་ཞུ་གལ་ཤེས་ཀྱི་མེད། ད་འདི་ངེད་ཀྱི་དྲི་བ་དང་པོ་འདི། ང་ལ་འཕོ་བ་ཐོབ་ཀྱི་རེད་པས་ཞུ་ཡ་ཡིན། ཨ་ནི་ང་རོ་བཀྲ་ཡ་ལ་འདི་ཡོད་མ་རེད། ང་ཚོ་གཟུགས་པོ་སྦྱིན་པ་གང་ཚང་བཏང་མཁན་དེ་ཚོ་ལ་རོ་བཀྲ་ཡ་གི་གཟུགས་པོ་ཡོད་མ་རེད་བ། གཟུགས་པོ་དེ་ཆ་ཚང་སྤྲད་བཞག་ཡོད་རེད། ཞལ་འདེབས་སྤྲད་བཞག་ཡོད་རེད། ཨ་ནི་འདི་ལ་འཕོ་བ་ཐོབ་ཀྱི་རེད་པས། ཨ་ནི་གཅིག་ང་རང་ཚོ་རི་ཆུ་ཝལ་ལབ་ཀྱི་རེད་བ། ད་སྨོན་ལམ་ད་ལྟ་བདུན་ཚིགས་དང་ཞག་དགུ་བར་དུ་ལ་ཡར་འགྲོ་ཡ་དང་འདི་ཚང་མ་ག་འདྲས་བྱེད་ཀྱི་ཡོད་རེད། གལ་སྲིད་འདི་འདྲས་བྱེད་ཡ་ཡོད་པ་ཡིན་ན་ཡོད་པ་ལ་ད་ཁོ་གི་ཁུངས་དང་ལུང་འདི་ག་རེ་ག་རེ་རེད། གལ་སྲིད་འདི་ལ་འཕོ་བ་མེད་པ་ཡིན་ན་མེད་པའི་རྒྱུ་མཚན་ག་རེ་རེད། འོ་འདི་སྒང་ལ་སྐུ་མཁྱེན་སུས་ད་དགེ་བཤེས་རྣམ་པ་ཚོ་སུས་ཀྱིས་ཨ་ནི་ལན་ཕུལ་ཐུབ་ཡོད་ན་ནི་དེ་གནང་རོགས་གནང་། ཨ་ནི་མི་མང་གཞན་པ་ལ་ཕན་ཐོགས་སྲིད་ཀྱི་རེད་ཞུ་ཡ་ཡིན་པ། འོ་དེ་འདྲ་ཞུ་ཡ་ཡིན། ད་ངེད་ཀྱིས་གལ་སྲིད་རྣམ་པ་ཚོ་ལ་ཡང་ཁོས་ད་ག་བསོད་ནམས་ཊོ་རོན་ཊོ་གིས་ད་ག་བཤད་བཤད་ལབ་པ་ཡིན་ན་ཡང་ང་ལ་དཔང་རྟགས་ཀྱི་ཡོད། དེ་ངེད་ཀྱི་ཧེལ་ཐི་ཀར་སྒང་ལ་ཡོད་རེད། ཁོས་བཤད་ཡོད་རེད། སྒང་རྒྱབ་ལོགས་ཁོ་རང་ལ་Z9ལ། Z9འདི་གཟུགས་པོ་གང་ཚང་སྤྲད་ཀྱི་ཡོད་རེད། ཨ་ནི་འདི་ད་ལོ་གཅིག་གཉིས་སྤྲད་བཞག་རྒྱུ་དེ་འདྲ་མ་རེད། ད་ལྟ་ལོ་19་འགྲོ་སོང་། ངས་ཧེལ་ཐི་ཀར་ཁོ་རང་ནས་ཧ་གོ་རེད། ཆ་ཚང་གལ་སྲིད་སུ་ལ་དཔང་རྟགས་དགོས་ཡོད་ན་ལྟ་སྙིང་བྲོ་གི་འདུག་ལབ་པ་ཡིན་ན་ངས་ཧེལ་ཐི་ཀར་འདི་Z9ག་འདྲས་བྱེད་རེད་ལབ་པ་ཡིན་ན་ཨ་ནི་ང་ལ་ཡོད་ཞུ་ཡ་ཡིན། འོ་ལགས་སོ། ད་ཁ་བ་གངས་ཅན་པའི་གླེང་སྟེགས་ཐོག་ལ་བཞུགས་མཁན་ཚོགས་གཙོ་ལགས་དང་དེ་ནི་ཚོགས་མི་ལྷན་རྒྱས། དགེ་བའི་བཤེས་གཉེན་དྲ་གྲོགས་ཕོ་མོ་ཚང་མ་ལ་སྔ་དགོང་དུས་སུ་འཚམས་འདྲི་ཡོད། དེ་ནས་ད་གོང་དེ་ནས་ད་རེས་ཁ་རི་ཁ་ཐུག་འདྲ་བོ་ཅིག་ལ་དེ་ནས་ད་བསོད་ནམས་ཀྲོ་རོང་ཀྲོང་ཟེར་མཁན་ཅིག་གིས་ཁོའི་ལུས་ཆ་ཚང་སྦྱིན་པ་བཏང་བཞག་ཡོད། དེ་ནས་ཨོ་ད་དེ་ཚོ་ལ་འཕོ་བ་ཐེབས་ཀྱི་རེད་མ་རེད་འདྲ་བོ་ཅིག་ཁོས་ཅིག་དྲི་བ་ཅིག་དེ་རེད་འདུག་ད་དེ་ལ་མཐའ་གཅིག་ཏུ་འདི་འདྲ་རེད་འདི་འདྲ་མ་རེད་ཟེར་བཤད་དགོས་ན་ཚིག་ཐག་ཆོད་པོ་གི་བཤད་དགོས་ན་དཀའ་པོ་རེད་བསམ་གི་འདུག་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་ང་རང་ཚོ་སྤྱི་བཏང་ནང་པ་སངས་རྒྱས་པའི་ཆོས་ཕྱོགས་ནས་བསམ་བློ་བཏང་སྟངས་ཐམས་ཅད་ཚང་མ་དེ། ལུང་དང་རིགས་པ་གཉིས། དེའི་ནང་ནས་ལུང་གཙོ་བོ་ ལས་རྒྱུ་འབྲས་ཀྱི་རྣམ་གཞག་ག་འདྲ་འགྲོ་གི་ཡོད། བཏང་བའི་ཕན་ཡོན། སྦྱིན་པ་བཏང་སའི་ཡུལ། སྦྱིན་པ་བཏང་བ་པོ་ཁོ་རང་གི་བསམ་ཚུལ་ག་རེ་ཡིན་པ་དེ་ཐམས་ཅད་ཚང་མ་དེ། དེ་ནས་གཙོ་བོ་དེ་ལུང་ལ་ད་ང་རང་ཚོ་གཞི་བརྟེན་དགོས་ཡོད་རེད། ལུང་ཟེར་མཁན་དེ་ག་རེ་ཟེར་རེད། སྟོན་པ་བཅོམ་ལྡན་འདས་ཀྱི་དེ་ནས་བཀའ་ཡི་བཅས་པ་དང་། དེ་ནང་བཞིན་དེ་ནས་ཀྱི་རྗེས་འགྲོ་ཆུང་གཉིས་ལ་སོགས་པ་དེ་འདྲའི་གི་ཅིག་ཕུལ་སོང་གི་སྐྱེས་བུ་དམ་པ་དེ་ཚོ་གི་དེ་ནས་འོ་ད་གང་འདྲ་ཅིག་གསུངས་ཡོད་ན་གཞི་དེ་ལ་བཅར་ནས་ང་རང་ཚོ་བསམ་བློ་བཏང་དགོས་ཡ་ཅིག་རེད་མ་གཏོགས། སོ་སོའི་སྐྱེ་བོ་དེ་ནས་ང་དང་ང་འདྲ་བོ་ཅིག་གིས་འོ་དེ་ནས་སྦྱིན་པ་བཏང་བའི་གི་གནས་སྟངས་འདི་འདྲ་རེད། བཏང་སའི་ཡུལ་འདི་འདྲ་རེད། སྦྱིན་པ་བཏང་བའི་ངོ་བོ་འདི་འདྲ་རེད། བཏང་ཚར་བའི་གཞུག་གི་དེ་ནས་ཅིག་འབྲས་བུ་འདི་འདྲ་རེད་ཟེར་མཐའ་གཅིག་ཏུ་ཐག་བཅད་དགོས་ན་དཀའ་ལས་ཁག་པོ་རེད་བསམ་གྱི་འདུག་འོ་ལགས་སོ། དེ་ནས། ད་ཡིན་ན་ཡང་ཅིག་འཕོ་བ་ཐེབས་མ་ཐེབས་འདྲ་བོ་ཟེར་ཡ་དེ་ཚོ་སྤྱིར་བཏང་ང་རང་ཚོ་འཕོ་བའི་གི་རྒྱུད་དེ་ཚོ་ལ་བཤད་པ་དང་ཕུང་པོ། ང་རང་ཚོ་ད་ཅིག་ལུང་པ་སོ་སོ་ལ་ལུགས་སྲོལ་རེ་རེ་ཡོད་དེ་ར། ཕུང་པོ་དེ་ཕ་ག་རེ་ཟེར་ན། ད་རྗེས་ཆོག་འདྲ་བོ་ཟེར་ན་མི་འདུག་ད་མདོར་ན་ཅིག་རྗེས་འཇུག་འདྲ་བོ་ཕར་སྒྲུབ་སྟངས་འདྲ་བོ་དེ་ལ་དེ་ཁྱད་པར་འདྲ་བོ་ཞིག་ཡོང་གི་འདུག་ད་དེ་ལ་ང་རང་ཚོ་བར་དོ་གི་དེ་ནས་དཔེ་ཆ་དེ་ཚོ་ནང་ལ་བཤད་པ་ནང་བཞིན་བྱས་པ་ཡིན་ན། ཚེ་འདས་དེ་ཤི་ཚར་བའི་རྗེས་ལ་ཉི་མ་གསུམ་བར་དུ་ལ་ཡིན་གཅིག་མིན་གཉིས་ཀྱི་དེ་ནས་ཉལ་ས་དེ་ནང་ལ་བཞག་དགོས་རེད་ཟེར་ཅེས་བཤད་ཀྱི་ཡོད་རེད། དེ་རྒྱུ་མཚན་གང་རེད་ཟེར་དུས་དེ་ནས་རྣམ་ཤེས་དེ་དེ་ནས་མང་ཕལ་ཆེར་ལ་ཉི་མ་གསུམ་རེ་ཙམ་ལ་དེ་ནས་ཕུང་པོ་དེ་ལ་འཁོར་ནས་བསྡད་ཡོད་རེད། དེ་ཡིན་དུས་ཕུང་པོ་དེ་ལམ་སང་ནས་དེ་ནས་ཕར་ཚུར་འགུལ་སྐྱོད་འདྲ་བོ་བཏང་ཉན་གྱི་མ་རེད་ཟེར་ཡས་ད་དེ་འདྲ་ཅིག་བཤད་ཀྱི་ཡོད་རེད། ད་དེ་ཡང་མཐའ་གཅིག་ཏུ་ངེས་པ་འདྲ་བོ་ཡོད་ས་མ་རེད། ག་རེ་ཟེར་ན་མི་ཁ་ཤས་ཅིག་ཤི་ནས་ལམ་སང་ནས་རྣམ་ཤེས་ཚེ་ལ་དོན་འགྲོ་མཁན་ཅིག་དང་། དེ་ནས་ཡང་ཁ་ཤས་ཅིག་རྣམ་ཤེས་དེ་འདྲའི་ཉི་མ་གསུམ་ཙམ་མ་ཚད་པའི་ཉི་མ་མང་པོ་ལ་དེ་ནས་དེ་བ་ལ་འཁོར་བསྡད་ཡ་དེ་འདྲའི་གི་ད་རིགས་མ་འདྲ་བ་ཁ་ཤས་ཡོང་བསྡད་ཀྱི་ཡོད་ས་རེད། དེ་ཡིན་དུས་དེ་མཐའ་གཅིག་ཏུ་འདི་འདྲ་རེད་ཟེར་ནས་ཐག་བཅད་ཡ་ཡོད་ས་མ་རེད། ག་རེ་རེད་ཟེར་ན་དཔེར་ན་ང་རང་ཚོ་མི་རྒན་གོག་འདྲ་བོ་དེ་ནས་ལོ་ཆེན་པོ་འདྲ་བོ་དེ་ནས་སོ་སོའི་གཟུགས་པོ་ལ་ནད་གཅོང་འདྲ་བོ། ད་གཟུགས་པོ་འདི་རྩ་བ་ཉིད་ནས་ཕན་ཐོགས་ཡོང་གི་མ་རེད་བསམ་པ་འདྲ་བོ་དེ་འདྲའི་གི་དེ་ནས་བློ་ཡོད་མཁན་དེ་ཚོ་ལ་ཡིན་ན། དེ་ནས་རྣམ་ཤེས་དེ་ཕལ་ཆེར་མགྱོགས་པོ་དོན་འགྲོ་ཡོད་ས་རེད། ཕ་རྣམ་ཤེས་དེ་དེ་ནས་ལུས་ནང་ལ་ཡུན་རིང་ཐུང་འདྲ་བོ་བསྡད་མི་བསྡད་དེ་གཙོ་བོ་ཕུང་པོ་ལ་ཆགས་ཞེན་དང་འཛིན་པ་ཡོད་མིན་སྐོར་ལ་འགྲོ། ག་རེ་རེད་ཟེར་ན་ང་རང་ཚོ་དེ་ནས་ཤི་བོའི་མི་ཁ་ཤས་དེ་ནས་ཤི་བོའི་ཕུང་པོ་ལ་དེ་ནས་ཕུང་པོ་ཟེར་མཁན་ལུས་ལ་བདག་འཛིན་ད་སྤྱིར་བཏང་ང་རང་ཚོ་ལུས་ཟེར་མཁན་དེ་བདག་འཛིན་མེད་མཁན་ད་སུ་ཡོད་མ་རེད་དེ། ཡིན་ན་ཡང་ད་ཅིག་སོ་སོ་ལོ་ཆུང་ཆུང་སྐབས་སུ་ཤི་འགྲོ་མཁན་འདྲ་བོ་དང་སོ་སོའི་གཟུགས་པོ་ལ་དེ་ནས་ཅིག་ཆགས་ཞེན་ཆེན་པོ་ཡོད་བསྡད་མཁན། ད་དེ་འདྲ་ཅིག་ང་རང་ཚོ་སྤྱིར་བཏང་མདོ་དེ་ཚོ་ནང་ལ་ཡོང་བསྡད་ཡོད་རེད། གཟུགས་མཛེས་པ་དང་དེ་ནས་སྐད་སྙན་པ་དང་། འོ་དེ་ལུས་ལ་ན་ཚ་འདྲ་བོ་གང་ཡང་མེད་པ། དེ་ནས་སྐབས་སུ་སྐབས་སུ་ལ་དེ་ནས་བར་ཆད་འདྲ་བོ་འཕྲད་ནས་ཚེ་འཕོས་སོང་བ་འདྲ་བོ་ཡིན་ན། དེ་ནས་ལུས་དེ་ལ་རྣམ་ཤེས་དེ་ཡུན་རིང་པོ་ཅིག་ལ་བསྡད་བསྡད་ཡོད་པ་དེ་ཉི་མ་གསུམ་ཙམ་མ་ཟད་པ་གི། དེ་ནས་ཡུན་རིང་པོ་ཅིག་བསྡད་བསྡད་ཡོད་ཟེར་ད་བཤད་ཀྱི་ཡོད་རེད། ད་དེ་ཚོ་འདས་པའི་གི་དེ་ནི་ལུང་འདྲ་བོ་དང་། མདོ་རྒྱུད་ལ་ད་ལྟ་ང་རང་ཚོ་མདོ་མཛངས་བླུན་ཟེར་མཁན་འདྲ་བོ་དང་། མདོ་སྡེ་ལས་བརྒྱ་པ་དེ་ཚོ་གི་ནང་ལོགས་ལ་དེ་འདྲ་བོ་དེ་འདྲའི་གསུངས་བཞག་མང་པོ་ཅིག་དེ་འདྲ་ཅིག་རེད། ད་དེ་ཚོ་བདག་ཅག་གི་སྟོན་པ་སངས་རྒྱས་ཀྱིས་དེ་ནི་ག་རེ་དགོངས་ཀྱི་ཡོད་པ་ག་རེ་མཁྱེན་གྱི་ཡོད་པ་ཁོང་གིས་ག་འདྲ་ཅིག་མ་གསུངས་ཡོད་པ་དེ་ད་ང་རང་ཚོ་ཅི་དེ་ལ་བྱ་རེད། དེའི་རྗེས་སུ་འཇུག་ནི་ང་རང་ཚོ་བཤད་བསྡད་ཀྱི་ཡོད་རེད་པ། དེ་རྗེས་མཐུད་འདྲ་བོ་བྱེད་བསྡད་ཀྱི་ཡོད་རེད་པ། འོ་དེ་དེ་འདྲ་གསུངས་བཞག་སངས་རྒྱས་ཀྱིས། དེ་ནི་དེ་ད་ང་རང་ཚོ་བསམ་བློ་ཡག་པོ་ཅིག་བཏང་ན་དེ་འདྲ་བོ་ཅིག་ཡོད་རེད། ག་རེ་ཟེར་ན་ང་རང་ཚོ། དེ་ནས་ཅིག་ད་རྒན་གོག་འདྲ་བོ་བག་རེད། ལོ་ཆེན་པོ་རེད། དེ་ནས་གཟུགས་པོ་ལ་ཅིག་ནད་གཅོང་འདྲ་བོ་མང་པོ་ཆགས། ན་ཚ་འདྲ་བོ་མང་པོ་ཆགས། དེ་འདྲ་བྱས་བསྡད་ཡོད་སྐབས་སུ་ལ། དེ་ནས་ང་ཚོ་ད་མགྱོགས་པོ་ཤི་ན་དགའ་འདུག་གཟུགས་པོ་འདི་བེད་སྤྱོད་མི་འདུག་བསམ་བསམ་འདྲ་བོ། གཟུགས་པོ་འདི་ག་ཐུབ་མི་འདུག་ད་གཟུགས་པོ་ལ་ཆ་བཞག་ཆ་ཡོད་མ་རེད་བསམ་པ་འདྲ་བོ། དེ་འདྲ་གཟུགས་པོ་ལ་ཆགས་ཞེན་མེད་པ་འདྲ་བོ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་ཁ་ཤས་ཡིན་ན་དཔེར་ན་ལོ་ཆུང་ཆུང་འདྲ་བོ་ཅིག་ན་ངའི་གཟུགས་པོ་དེ་མཛེས་པོ་ཡོད། སྙིང་རྗེ་བོ་ཡོད་ས་དེ་ནི་ཅིག་ད་གང་དྲག་དྲག་བྱས་ཏེ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་སྦྱིན་པ་བཏང་པ་པོ་ཁོ་རང་གི་དེ་ནི་སེམས་པ་ལ་ཕལ་ཆེར་དཔག་དགོས་ཡོད་ས་རེད། ད་དཔེར་ན་ད་ལྟ་བསོད་ནམས་ཀྲོག་ཀྲོག་ཀྲོག་འདྲ་བོ་ཅིག་ཡིན་ན། ཁོ་གིས་ག་རེ་བཤད་ཀྱི་འདུག་ཟེར་ན། ད་ཁོས་མཐའ་གཅིག་ཏུ་གཟུགས་པོ་ཆ་ཚང་དེ་ནི་སྦྱིན་པ་བཏང་ཡ་ལ་ཁོས་དེ་ནི་ཐག་བཅད་ཡིན་ཟེར་གྱི་འདུག་དེ་ཡིན་དུས་ད་ཁོ་རང་གི་གཟུགས་པོ་དེ་ལ་ཤི་ཚར་བའི་རོ་ལ་དེ་ནི་ཆགས་པ་འཛིན་པ་རྩ་ནས་མེད་པ། དེ་འདྲ་ཅིག་ད་ཁོ་རང་གི་བློ་ལ་བཞག་གི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ད་ག་རེ་ཟེར་ན་འཕོ་བ་ཐེབས་མ་ཐེབས་དེ་ད་གཟུགས་པོ་ཡོད་མེད་གཉིས་ལ་ད་འབྲེལ་བ་ཞེ་དྲག་ཡོད་ཀྱི་མ་རེད་བསམ་གྱི་འདུག་སྤྱིར་བཏང་ང་རང་ཚོ་འཕོ་བ་ཟེར་མཁན་དེ་བརྒྱབ་ཡ་དེ་གཙོ་བོ་དེ་གཟུགས་པོའི་ནང་ལ་ད་རྣམ་ཤེས་ཡོད་པའི་དབང་དུ་བཏང་ན་འཕོ་བ་རྒྱག་གི་ཡོད་རེད། རྒྱག་ཡ་དེ། ག་རེ་ཟེར་ན་འཕོ་བ་རྒྱག་པའི་སྐབས་སུ་ལ་སེམས་དབུགས་ཆད་ནས་ནང་དབུགས་མ་ཆད་པའི་བར་ཐག་དེ་ལ་མཛད་ཡོད་རེད་བ། དེ་ཡིན་དུས་སེམས་དབུགས་ཆད་ཚར་རེད། ད་ནང་དབུགས་ཅིག་ཆད་མ་ཆད་ཀྱི་བར་ཐག་དེ་འདྲ་ཅིག་ལ་མཛད་དུས་ད་དེ་ཅིག་རྣམ་ཤེས་བར་དུ་རྣམ་ཤེས་ཀྱི་གཟུགས་པོ་དེ་ནས་དོན་མ་སོང་བའི་སྔོན་ལ་ དེ་ནས་འཕོ་བ་དེ་རྒྱབ་དགོས་ཟེར། ད་འཕོ་བ་ནང་དེ་འདྲ་བཤད་ཀྱི་ཡོད་རེད། ད་ཡིན་ན་ཡང་དེ་ནས་རྣམ་ཤེས་ཀྱི་བཞག་ས་གི་རྟེན་གཟུགས་པོ་འདྲ་བོ་དེ་རྩ་བ་ཉིད་ནས་མེད་ལུས་ཀྱི་རེད་སོང་ན། དེ་ནས་དེ་ད་འཕོ་བ་དེ། དེ་ནི་ཐེབས་ཀྱི་རེད་ཐེབས་ཀྱི་མ་རེད། ཡོད་རེད་ཡོད་མ་རེད་ཟེར་བཤད་དགོས་ན། ད་དེ་རྫོགས་པའི་སངས་རྒྱས་ལྟ་བུ་དེ་འདྲའི་གཞན་སེམས་ཤེས་པའི་མངོན་ཤེས་ཡོད་མཁན་ཅིག་མིན་ན། ད་ང་རང་ཚོ་སོ་སོའི་སྐྱེ་བོ་ཐ་མལ་པ་ཅིག་གིས་དེ་ཐེབས་ཀྱི་རེད་དམ་མ་རེད་ཀྱི་ཐག་གཅོད་བྱེད་དེ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ང་རང་འདྲ་བོ་ཡིན་ན་དེ་ཐག་གཅོད་བྱེད་ཤེས་ས་མ་རེད། ངས་སྤྱིར་བཏང་ང་རང་ཚོ་འཕོ་བ་ཟེར་མཁན་དེ་ཐེབས་ཡ་ཡོད་རེད་ཐེབས་ཡ་ཡོད་མ་རེད། འཕོ་བ་ཅིག་རྒྱབ་ཡ་ཡོད་རེད་རྒྱབ་ཡ་ཡོད་མ་རེད་ཟེར་ན་ནི་རྒྱབ་ཡ་ཡོད་རེད། ཡོད་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་ཤི་བོ་དང་ཕར་བཞག་སྟེ་ངས་གསོན་པོ་འཕོ་བ་རྒྱག་དུས་བོགས་འགྲོ་གི་འདུག་བ། དཔེར་ན་ང་རང་འདྲ་བོ་ཡིན་ན་ཉམས་མྱོང་ང་རང་བོགས་མྱོང་། དེ་ཁྱེད་རང་ཚོ་ཡིན་ན་འཕོ་བ་རྒྱག་མྱོང་མཁན་ཐམས་ཅད་ལ་བོགས་ཡོད་ཀྱི་རེད། དེ་ཡིན་དུས་བོགས་འགྲོ་གི་ཡོད་རེད། བརྒྱ་ཆ་100་ནས་100་ཐམ་པ་ཁོ་བོགས་ཡོད་རེད། དེ་ལ་ཡུན་རིང་པོ་འགོར་དགོས་པ། ནམ་རྒྱུན་ང་རང་ཚོ་འཕོ་བ་མ་སྒོམ་སངས་རྒྱས་ཟེར་གྱི་འདུག་འཕོ་བ་དེ་མ་སྒོམ་སངས་རྒྱས་ཟེར་དུས་སྒོམ་རྩ་བ་ཉིད་ནས་མི་དགོས་རེད་ཅེས་འཕོ་བ་དེ་སངས་རྒྱས་སྐོར་ཟེར་གྱི་ཡོད་མ་རེད། དེ་ཁོ་སྒོམ་ཡུན་ཐུང་ཐུང་ཅིག་མི་འགོར་གི་མེད་ཙང་། ཆོས་གཞན་པ་དང་དེ་ནས་ཉམས་ལེན་གཞན་པ་བྱེད་དུས་དཔེ་ཡུན་རིང་པོ་ཅིག་ལ་དེ་ནས་སློབ་སྦྱོང་བྱེད། ཉམས་ལེན་བྱེད། ཐོས་བསམ་བྱེད། སྒོམ་རྒྱབ། ལོ་ནས་ལོ་ཟླ་བ་ནས་ཟླ་བ་ལྟོས་དགོས་རེད་མ་གཏོགས་ལམ་སང་ཏག་ཏག་དེ་ཡོང་འགྲོ་ཡ་ཡོད་མ་རེད་པ། ད་དཔེར་ན་འཕོ་བ་འདྲ་བོ་ཅིག་ཡིན་ན་ཕྱི་རུ་རྒྱུ་རྐྱེན་རྟེན་འབྲེལ་འདྲ་བོ་ཅིག་ཚོགས་སོང་ན། དེ་ནས་ཉི་མ་མང་པོ་འགོར་གི་ཡོད་མ་རེད། དཔེ་བདུན་ཕྲག་གཅིག་ནང་ལ་ཕྱི་རུ་འཕོ་བ་བོགས་འགྲོ་གི་ཡོད། སོ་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 ལ། ག་ཚད་ཡུན་རིང་ན་ཟླ་བ་གཅིག་ནང་ལ་བརྒྱབ་ན་དམིགས་པ་བརྟན་པོ་དང་ཁྱོད་རང་རིག་པ་བརྟན་པོ་ཅིག་ཆགས། ཁྱོད་རང་དངོས་གནས་དྲང་གནས་ཀྱི་ཅིག་རྒྱུ་རྐྱེན་རྟེན་འབྲེལ་ཡག་པོ་ཅིག་འཕོ་བ་གི་གདམས་ངག་གནང་བ་པོ་བླ་མ་དང་རང་གི་ཅིག་ཉམས་ལེན་ཚད་ལྡན་འདྲ་བོ་ཡག་པོ་ཅིག་བྱུང་ན་འཕོ་བ་དེ་དེ་ནི་སུ་ལ་ཡིན་ན་འབོག་རྒྱུ་ཡོད་པ་ཅིག་རེད། དཔེར་ན་ང་རང་ཚོ་མི་གསོན་པོ་རང་ལ་དེ་ནི་དེ་ག་ས་ཕེབས་བརྒྱབ་ནས་དེ་ནི་ཉམས་ལེན་བྱེད་བསྡད་དུས་དེ་ནི་ཅིག་སྤྱི་བོ་བཙུགས་ནས་བོགས་ནས་ཁྲག་བཤམས་ཀྱི་འདུག་བ། རྒྱུག་པ་བཙུགས་ན་འཛུལ་འགྲོ་གི་འདུག་བ། འོ་དེ་འདྲའི་དེ་ནི་གསོན་པོ་ལ་མིག་གིས་རིག་རྒྱུ་ཡོད་པ་དེ་ང་རང་ཚོ་ཅིག་མི་ཅིག་གི་དེ་ག་ས་གསང་བ་འདྲ་བོ་གང་ཡང་མ་རེད། ཁོ་ཚང་མ་ལ་དེ་རིག་རྒྱུ་མཐོང་རྒྱུ་ཡོད་པ། སྐྱེ་བོ་མི་ནག་པ་ལ་དེ་ཡོང་བསྡད་ཡོད་རེད། མི་ནག་པ་ཟེར་མི་འདུག་ད་སྐྱེ་བོ་ཕལ་པ་དེ་ཚོ་ལ་དེ་ཡོང་བསྡད་ཡོད་རེད། དེ་ཡིན་དུས་དེ་ནི་དེ་འདྲའི་ཅིག་གང་ཟག་ཅིག་ཡོང་གི་ཡོད་ན་ཤི་ཚར་བའི་རྗེས་ལ་ཡང་བརྒྱ་ཆ་100་འཕོ་བ་རྒྱབ་རྒྱུ་ཡོད་པ་དེ་ད་རིགས་པས་གྲུབ་པ་རེད་བསམ་གི་འདུག་གཞི་སྐྱེ་བ་རེད་བསམ་གི་འདུག་དེ་འདྲ་ཡིན་ཙང་དེ་ནི་དེ་ཅིག་སོ་སོ་ལ་དེ་ནི་ཅིག་དཀའ་ངལ་ཡོད་མ་ཡོད་དང་ཚོར་བ་ཡོད་མ་ཡོད། སེམས་ཀྱི་ཐོག་ལ་དེ་ཚོ་དཀའ་ངལ་ཡོད་མེད། གཟུགས་པོར་སྦྱིན་པ་བཏང་མ་བཏང་དེ་ཚོ་རང་གི་དེ་ནི་གཟུགས་པོ་ལ་ཆགས་ཞེན་ཆེ་ཆུང་གི་སྒོ་ནས་འགྲོ་གི་རེད། དེ་ཡིན་དུས་ད་ཆགས་ཞེན་མེད་པ་ཅིག་ཡིན་ན་ཁོ་ལུས་ལ་གཅེས་འཛིན་ཚུལ་མེད་མཁན་འཛིན་པ་ཁྱོན་ནས་མེད་མཁན་གང་ཟག་ཅིག་ཡིན་ན། དེ་སྐོར་ལ་དེ་དཀའ་ངལ་ཟེར་གང་ཡོང་གི་མ་རེད་པ། ད་ལུས་ལ་ཡང་ཆགས་པ་འཛིན་པ་ཆེན་པོ་ཡོད་མཁན་གང་ཟག་ཅིག་གིས་དེ་འདྲ་བྱེད་ཀྱི་ཐུག་ན། དེ་ཡང་དེ་ཚོ་དཀའ་ངལ་འདྲ་བོ་ཅིག་བརྒྱ་ཆ་100་ཡོད་ཀྱི་རེད་བསམ་གི་འདུག་ག་རེ་ཟེར་ན་ཁོ་ང་རང་ཚོ་ཤི་བའི་རྣམ་ཤེས་ཡིན་ན་ད་དེ་དེ་ཚོའི་བག་ཆགས་འདྲ་བོ་ཅིག་ཁོ་ཚོ་ལ་འགྲོ་བསྡད་ཀྱི་ཡོད་རེད་པ། འོ་དེ་ཡིན་གྱི་རེད་བསམ་གི་འདུག་དེ་ནས་རྗེས་སྦྱིན་པ་རེད་ཡ་སྦྱིན་པ་མ་རེད་ཟེར་ན་སྦྱིན་པ་རེད། སྦྱིན་པ་རེད་དེ། ད་ཡིན་ན་ཡང་དེའི་སྦྱིན་པའི་དེ་ང་རང་ཚོ་སྦྱིན་པ་ཟེར་མཁན་དེ་སྤྱིར་བཏང་ག་འདྲ་རེད་ཟེར་ན། སྦྱིན་པ་བཏང་ཟེར་མཁན་དེ་ང་རང་ཚོ་ད་ལྟ་གསོན་པོ་སོ་སོ་ལ་ལོངས་སྤྱོད་ཡག་གི་ནུས་པ་ཡོད་པ། ལོངས་སྤྱོད་བྱེད་ཡག་གི་ནུས་པ་ཡོད་པ། སོ་སོ་ལ་དཔལ་འབྱོར་ལ་དེ་ནི་ཅིག་ཞན་ཆ་ཡོད་པ། དཔལ་འབྱོར་དེ་རང་གི་དེ་ནི་ལོངས་སྤྱོད་བྱེད་ཡག་གི་དེ་ནི་རང་གི་གཟུགས་པོ་ལ་ནུས་པ་ཆ་ཚང་ཡོད་བསྡད་པའི་གང་ཟག་ཅིག་གིས་བཏང་བ་པོ་ཁོ་རང་ལ་ག་རེ་ཟེར་ན། རྒྱུ་དཔལ་འབྱོར་དེ་གིས་དེ་ནི་ཁོ་རང་ལ་ཕན་ཐོགས་ཡོད་པ་ཅིག་དང་ཁོ་རང་ལ་དེ་ལ་ཆགས་པ་ཡོད་པ་དང་འཛིན་པ་ཡོད་པ་དེ་འདྲའི་གང་ཟག་ཅིག་གིས་བཏང་དགོས་རེད་གསུང་དགོས་རེད་པ། དཔེར་ན་ང་རང་ཚོ་དེ་ནི་རྗེ་བཙུན་མི་ལ་རས་པ་གི་མགུར་དེ་ཚོ་ནང་ལ་ཡོང་གི་ཡོད་པ། སེར་སྣ་མེད་པའི་ཕ་རོལ་ན། སྦྱིན་པ་ཟ་བ་ལོགས་ན་མེད་ཟེར། གང་ལྟར་ན་སྦྱིན་པ་ཟེར་མཁན་དེ་རྩ་བ་དེ་སེར་སྣ་བཅད་ཡག་གི་དོན་དག་རེད། སེར་སྣ་ཕར་བཅད་ཡག་དེ། སེར་སྣ་ག་རེ་རེད་ཟེར་ན། སེར་སྣ་ཡོད་མཁན་མི་དེ་ལ་ག་རེ་ཆགས་དགོས་རེད་ཟེར་ན། ཡར་དཀོན་མཆོག་ལ་སྦྱིན་པ་མཆོད་པ་འབུལ་ཡག་གི་དེ་ནི་བསམ་བློ་ཡོད་མ་རེད། མར་ངན་སློང་ལ་སྦྱིན་པ་བཏང་ཡག་གི་དེ་ནི་བསམ་བློ་ཡོད་མ་རེད། དེ་མ་ཚད་པ་གི་རང་གི་ཡ་དེ་ནི་ལོངས་སྤྱོད་ཡག་པོ་བྱེད་ཡག་ཅིག་གི་འདུན་པ་ཡོང་གི་ཡོད་མ་རེད། དཔལ་འབྱོར་གྱི་དོན་དག་ལ་རང་གི་མི་ཚེ་དེ་ཚང་མ་ཚེ་སྲོག་ཚང་མ་དེ་ལ་བཏང་བསྡད་ཀྱི་ཡོད་ཙང་། འོ་དེ་ཡིན་དུས་དེ་ནི་དེའི་ཕྲེང་བ་བཅད་ཡག་དོན་དག་ལ་ད་ཁོ་སྦྱིན་པ་གསུངས་པ་རེད། དེའི་ཕྱོགས་ལ་དེ་ནི་ག་རེ་རེད་ཟེར་ན། བསོད་ནམས་ཀྱི་ཚོགས་བསགས་ཟེར་གྱི་འདུག་བསོད་ནམས་ཀྱི་ཚོགས་བསགས་ཟེར་མཁན་དེ་གཙོ་བོ་འདྲ་བོ་ཅིག་སྦྱིན་པའི་ཐོག་ནས་བསོད་ནམས་ཚོགས་བསགས་ཟེར་མཁན་དེ་རང་ལ་དེ་ནི་ཆོས་འཇིག་རྟེན་ག་རེའི་ཐོག་ལ་ཡིན་ན་སོང་ན་ཆགས་པ་འཛིན་པ་རྩ་ནས་མེད་པའི་གང་ཟག་ཅིག་ཡིན་ན། འོ་དེ་ནས་དེ་ལ་ད་སྦྱིན་པ་བཏང་ཡ་དེ་འདྲ་གསུངས་ཡོད་མ་རེད། དཔེར་ན་ང་རང་ཚོ་དེ་ནས་བཅོམ་ལྡན་འདས་ཀྱིས་དེ་ནས་རབ་ཏུ་བྱུང་བ་དེ་འདྲའི་ཟབ་དྲགས་པ་དེ་ནས་གྲྭ་པ་འདྲ་བོ་དངོས་གནས་གྲྭ་པ་ཚད་ལྡན་དེ་འདྲ་འདྲ་བོ་ཅིག་ཡིན་ན་སྦྱིན་པ་བཏང་ཡ་ཞེ་དྲག་གསུང་གི་ཡོད་མ་རེད། ག་རེ་ཟེར་ན་ཁོ་སྦྱིན་པ་བཏང་ཡ་གི་ཟང་ཟིང་ཞེ་དྲག་ཡོད་མ་རེད་པ། ཁོ་ལ་ད་ཆུའི་སྦྱིན་པ་འདྲ་བོ་བཏང་ཐུབ་ཡོད་ན་བཏང་ཆོག་གི་རེད་མ་གཏོགས་ནོར་ཟང་ཟིང་གི་སྦྱིན་པ་དེ་ཚོ་ཞེ་དྲག་གསུང་གི་ཡོད་མ་རེད། སྤྱིར་བཏང་ང་རང་ཚོ་ད་ལྟ་སྦྱིན་པ་ཟེར་མཁན་ཅིག་ལུས་ངག་གི་སྦྱིན་པ་བཏང་ཡ་དང་ཟང་ཟིང་གི་སྦྱིན་པ་བཏང་ཟེར་མཁན་དེ་གཙོ་བོ་དེ་ག་རེ་ལ་དམིགས་ཡོད་རེད་ཟེར་ན། ཁྱིམ་པ་ཐམས་ཅད་ལ་དམིགས་ཡོད་རེད། ཁྱིམ་པ་ཐམས་ཅད་ལ་ད་ཟང་ཟིང་གི་སྦྱིན་པ་བཏང་ཡ་ནོར་ཡོད་རེད་པ། དེ་ལ་གཙོ་བོ་དམིགས་ནས་དེ་སྦྱིན་པ་བཏང་ཟེར་གྱི་ཡོད་རེད། ད་ཡིན་ན་དེ་ལས་ང་རང་ཚོ་དཔེར་ན་ད་ལྟ་ཟབ་དྲགས་པ་དེ་ནས་ཅིག་སྦྱིན་པ་བཏང་རྒྱུ་མེད་ཀྱི་ཆོས་པ། ད་དཔེར་ན་བླ་མ་གྲྭ་པ་འདྲ་བོ་དེ་འདྲ་ཅིག་ཡིན་ན། ག་རེ་དགོས་རེད་ཟེར་ན། ད་དེ་རིང་ཁ་སང་བླ་མ་གྲྭ་པ་དང་འཇིག་རྟེན་པ་ལ་ཆོག་གི་འདུག་བ། དེ་མ་གཏོགས་ཅི་ནང་སྔ་མོ་ཡིན་ན་བླ་མ་གྲྭ་པ་ཆོག་གི་མ་རེད་བ། དེ་ཡིན་དུས་ད་བླ་མ་གྲྭ་པ་སྦྱིན་པ་བཏང་རྒྱུ་མེད་མཁན་གྱི་བླ་མ་གྲྭ་པ་ཅིག་ཡིན་ན། དེ་ནི་ང་རང་ཚོ་ནམ་རྒྱུན་གསུར་བཏང་ཟེར་མཁན་འདྲ་བོ། གཅོད་བཏང་ཟེར་མཁན་འདྲ་བོ་དེ་ཚོ་རེད། དཔེར་ན་གཙོ་བོ་ལུས་ཀྱི་སྦྱིན་པ་བཏང་ཡ་གཙོ་བོ་དེ་གཅོད་དེ་རེད། གཅོད་དེ་འདོན་ནས་གཅོད་བཏང་ནས་རང་གི་ལུས་དེ་དེ་ནི་ཤ་ཁྲག་དེ་དེ་ནི་ཚོགས་སུ་བསྔོས་ནས་དཀར་འགྱེད་དམར་འགྱེད་ཁྲག་འགྱེད་ནག་འགྱེད་དེ་འདྲ་ཟེར་ནས་དེ་སྦྱིན་པ་བཏང་སྟངས་ལ་རིགས་མ་འདྲ་བ་ཁ་ཤས་ཅིག་ཡོད་རེད། དེ་ཡིན་དུས་ལུས་དེ་སྦྱིན་པ་བཏང་བསྡད་ཡོད་རེད། དེ་ཡིན་དུས་དེ་ནི་ད་ལྟ་ང་རང་ཚོ་སོ་སོ་མ་ཤི་བའི་སྔོན་ལ་ལུས་དེ་སྦྱིན་པ་བཏང་ཡ་དེ་འདྲ་བཞག་བཞག་ན་ཡག་པོ་རེད། དཔེ་མི་སྲིད་ཕན་ཐོགས་ཡོད་པ་དེ་100%་རེད་བ། ད་ཡིན་ན་སྦྱིན་པ་བཏང་སའི་ཡུལ་དེ་ལ་མཚམས་མཚམས་ལ་བསམ་བློ་བཏང་དགོས་ཡ་ཁེལ་ཡོད་རེད། དཔེར་ན་ང་རང་ཚོ་སྦྱིན་པ་བཏང་མ་ལོབས་པའི་ཅ་ལག་དེ་འདྲ་ཡོད་རེད། མི་ཕ་རོལ་པོ་ལ་དེ་ནི་དུག་གི་སྦྱིན་པ་བཏང་ཡ་འདྲ་བོ་དང་གནོད་པ་བྱེད་ཡ། དེ་ནི་དཔེར་ན་ཆང་གི་སྦྱིན་པ་བཏང་ཡ་དེ་ཚོ་མི་ཉན་སོང་བ་རེད། གལ་སྲིད་ཆང་གི་སྦྱིན་པ་བཏང་བ་ཡིན་ན་དེ་མི་ཕ་རོལ་པོ་དེ་ལ་ག་རེ་ཟེར་ན་གནོད་ཀྱི་རེད་བ། འོ་དེ་ན་མི་རུང་བ་དེ་འདྲ་སོང་ཡོད་རེད། དེ་ཡིན་དུས་ད་སྦྱིན་པ་བཏང་སའི་ཡུལ་དེ་ལ་དཔེར་ན་ང་ཚོ་དྲི་བ་གཅིག་དྲིས་ནས་དྲི་བ་གཅིག་གི་ནང་ལོགས་ལ་འོ་ད་ང་ཚོ་དཔེ་ཆ་བཞག་པ་ཡིན་ན། སྟག་ཅིག་དེ་ནས་སླེབས་འོང་གི་ཡོད་ན། འོ་སྟག་དེ་དེ་ནས་བྱི་རུ་ཟ་འགྲོ་གི་ཡོད་ན། ད་ཁྱོད་སྟག་དེ་བསད་གི་ཡིན་ཡ། ཁྱོད་དེ་སྟག་དེ་ལ་ཁྱོད་རང་གི་ལུས་དེ་སྦྱིན་པ་བཏང་གི་ཡིན་ཟེར་དྲི་བ་ཞིག་དྲིས་པ་ཡིན་ན། འོ་ད་ངས་སྟག་དེ་བསད་གི་ཡིན་ཟེར་ལབ་ན། འོ་ཁྱོད་ནང་པ་སངས་རྒྱས་པ་རེད་པ་ཟེར། དེ་ནས་སྔོན་མ་བདག་ཅག་གི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་སྟག་ལ་དེ་ནས་ལུས་སྦྱིན་པ་བཏང་འདུག་པ་ཟེར། དེ་ནས་ཁྱོད་རང་སྦྱིན་པ་ལ་འགལ་བ་མ་རེད་པས། ནང་པ་ལ་འགལ་བ་མ་རེད་པས་ཟེར། ད་དྲི་བ་ཅིག་ཡོང་གི་རེད་པ། འོ་སྟག་དེ་མ་བསད་ན་སྟག་དེ་ཁྱོད་ཟ་འགྲོ་གི་རེད་པ། འོ་ད་དེ་ག་འདྲས་རེད་ཟེར་ད་དྲི་བ་ཅིག་དྲིས་པ་ཡིན་ན། ད་དེ་ལ་ང་རང་ཚོ་བསམ་བློ་ཅིག་བཏང་དགོས་རེད། སྦྱིན་པ་བཏང་པ་པོ་གི་གང་ཟག་ཁོ་རང་ལ་དེ་ནི་སྟོང་ཉིད་ཀྱི་ལྟ་བ་འདྲ་བོ་ཕྲན་བུ་ཅིག་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། དེ་འདྲའི་ཅིག་བསྡད་པའི་གང་ཟག་ཅིག་ན་ཁོ་ལུས་སྦྱིན་པ་བཏང་ན་ཡང་ཁོ་རང་ལ་ན་ཟུག་དང་འགྱོད་པ་གང་ཡང་ཡོང་གི་ཡོད་མ་རེད། དེ་མ་གཏོགས་ང་རང་ཚོ་སྐྱེ་བོ་ཕལ་པ། སྐྱེ་བོ་ཕལ་པ་ཟེར་ན་ད་ང་རང་ཚོ་འདྲ་བོ་དེ་འདྲའི་ལུས་ལ་ཆགས་འཛིན་ཡོད་པ། ཚོར་བ་རྣོན་པོ་ཡོད་མཁན་གྱི་གང་ཟག་དེ་ཚོ་ལ་དེ་ནི་ལུས་སྦྱིན་པ་བཏང་ཡ་དེ་སངས་རྒྱས་ཀྱིས་གསུངས་ཡོད་མ་རེད། ལུས་སྦྱིན་པ་བཏང་དགོས་ཀྱི་མ་རེད། ཟང་ཟིང་གི་སྦྱིན་པ་མ་གཏོགས་ལུས་ཀྱི་སྦྱིན་པ་ཡོད་མ་རེད། དེ་དུས་ང་རང་ཚོ་ནམ་རྒྱུན་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་དང་། དེ་ནས་ཟང་ཟིང་ནོར་གྱི་སྦྱིན་པ་དང་། དེ་ནས་དམ་པ་ཆོས་ཀྱི་སྦྱིན་པ་ཟེར་དེ་སྦྱིན་པ་གསུམ་གསུངས་ཡོད་པ། འོ་དེ་མ་གཏོགས་ལུས་ཀྱི་སྦྱིན་པ་དེ་གསུང་གི་ཡོད་མ་རེད། ག་རེ་ཟེར་ན་ལུས་དེ་ལ་ཆགས་པ་འཛིན་པ་ཡོད་རེད་པ། ད་དེ་ལ་ག་འདྲ་དགོས་ཀྱི་རེད་ཟེར་ན། དཔེར་ན་སྟག་འདྲ་བོ་ཅིག་སེམས་ཅན་དེ་ང་གི་ལུས་སྦྱིན་པ་བཏང་བྱས་སྟག་དེ་འཚོ་ན་ག་རེ་ཕན་ཐོགས་ཀྱི་རེད། སྟག་དེ་གིས་དེ་ནས་སེམས་ཅན་གཞན་ལ་ཕན་ཐོགས་ཀྱི་མ་རེད། ད་རུང་ཁོས་ཕན་མ་ཐོགས་ལ་ག་ལ་སེམས་ཅན་གཞན་བསད་ཡ་ཟ་ཡ་ཅིག་རེད། དེ་མ་གཏོགས་ཁོ་རང་གི་ངན་སོང་ལ་མར་མར་མར་འགྲོ་ཡ་གི་ལས་ཀ་ཅིག་ལས་བསྡད་ཀྱི་རེད་མ་གཏོགས། སྟག་དེ་འཚོ་བ་གི་ཕན་ཐོགས་འདྲ་བོ་ཅིག་ཡོད་དགོས་རེད་པ། སྟག་དེ་འཚོ་ན་ཡང་ན་སེམས་ཅན་སུ་ལ་ཕན་ཐོགས་ཀྱི་རེད། དུད་འགྲོ་སེམས་ཅན་ལ་ཕན་ཐོགས་ཀྱི་རེད། འགྲོ་བ་མི་ལ་ཕན་ཐོགས་ཀྱི་རེད། སུ་གང་ལ་ཕན་ཐོགས་ཀྱི་མ་རེད་པ། དཔེར་ན་མི་གཅིག་མི་མཚན་ཉིད་ཚང་བསྡད་པ་ཅིག་སྨྲ་ཤེས་དོན་གོ་མི་ཡི་མཚན་ཉིད་ཆ་ཚང་ཚང་བསྡད་པའི་གང་ཟག་ཅིག་ཡིན་ན། ཆོས་ཀྱི་ཐོག་ནས་བསམ་བློ་བཏང་ན་ཁོས་སྟག་དེ་བསད་པ་ཡིན་ན། སྟག་དེ་བསད་ལས་ཀྱི་སྡིག་པ་དེ་སྦྱངས་པ་ཙམ་མ་ཚད་པའི་གི་སེམས་ཅན་མང་པོ་ལ་ད་རུང་ཁོས་ཕན་ཐོགས་ཐུབ་ཀྱི་རེད་པ། དེ་མ་ཚད་པ་གི་དེ་ནས་ཁོ་གསོན་པོ་ལ་བསྡད་བསྡད་ན་ཁོས་ཅིག་ཆོས་ཟེར་ནས་ཕན་མ་ཐོགས་ན། འཇིག་རྟེན་མི་མང་པོ་ལ་དེ་ནས་ཅིག་དེ་འདྲ་ཅིག་དཔེར་ན་ཨེམ་ཆི་འདྲ་བོ་ཅིག་ཡིན་ན། ཌོག་ཊར་ཅིག་ཡིན་ན། ཌོག་ཊར་འདྲ་བོ་ཨེམ་ཆི་འདྲ་བོ་ལྷ་རྗེ་ཅིག་ཡིན་ན། ད་ལྷ་རྗེ་དེ་ཁོ་སྟག་གིས་ཟས་བརྒྱབ་ན་ད་ཕན་ཐོགས་ག་རེ། ཁོ་དུད་འགྲོ་ཅིག་ཉི་མ་གཅིག་གཉིས་ཀྱི་གྲོད་ཁོག་རྒྱགས་ཡ་ཅིག་རེད་མ་གཏོགས་ཁོར་ཕན་ཐོགས་གང་མི་འདུག་པ། ལྷ་རྗེ་དེ་འཚོ་བསྡད་ན་ལྷ་རྗེ་དེ་གིས་དེ་ནས་སེམས་ཅན་མང་པོ་དང་ནད་ལ་སྐྱབས་ཐུབ་ཀྱི་རེད་པ། འོ་དེ་འདྲའི་བསམ་བློ་བཏང་དགོས་རེད། ད་སོ་སོ་གི་ཐབས་ཤེས་ཤེས་རབ་དེ་ག་འདྲ་བེད་སྤྱོད་བཏང་ནས་ག་འདྲ་བྱས་ན་ག་འདྲ་ཡོང་ས་རེད། སྦྱིན་པ་བཏང་ན་སྦྱིན་པ་བཏང་སའི་ཡུལ་དེ་ལ་བཏང་ན་ཕན་ཐོགས་ག་ཚད་འབྱུང་ས་རེད། བཏང་བ་པོ་ང་ལ་མཚན་ཉིད་ག་འདྲ་ཚང་ས་རེད། བཏང་སྟངས་ག་འདྲ་ཅིག་བཏང་དགོས་འདུག་ལུས་ཀྱི་སྦྱིན་པ་བཏང་ན་ག་འདྲ་རེད། ཆོས་ཀྱི་སྦྱིན་པ་བཏང་ན་ག་འདྲ་རེད། ཟང་ཟིང་ནོར་གྱི་སྦྱིན་པ་བཏང་ན་ག་འདྲ་རེད། དེ་ཚོ་ལ་སོ་སོ་གི་ཤེས་རབ་བེད་སྤྱོད་བཏང་དགོས་རེད། དེའི་དཀྱིལ་ནས་ང་རང་ཚོ་ཐོས་བསམ་སྒོམ་གསུམ་བྱེད་དགོས་རེད། ཐོས་པ་བྱེད་དགོས་རེད་ཟེར་རྒྱུ་མཚན་དེ་རེད། དེ་འདྲ་ཅིག་ཐོག་ནས་ང་ཚོ་དེ་ནས་སེམས་ལ་བེད་སྤྱོད་ཡག་པོ་ཅིག་བཏང་ནས། འོ་རྣམ་དཔྱོད་བེད་སྤྱོད་ཡག་པོ་ཅིག་བཏང་ནས་དེ་ནས་སྦྱིན་པ་བཏང་བ་ཡིན་ན། དེ་སྦྱིན་པ་སྦྱིན་པའི་ཚོགས་ལ་འགྲོ་ཐུབ་པ་དང་། སྦྱིན་པ་ལ་ནུས་པ་ཡོད་པ་དེ་འདྲ་ཆགས་ཀྱི་རེད། དེ་མ་གཏོགས་སྤྱིར་བཏང་ཁོ་སྟག་ཅིག་ལ། འོ་སྟག་ཁོ་ང་ཟ་ཅིག་ནས་ཟེར། སྟག་ད་གཅིག་བྱས་ན་ཉི་མ་གཅིག་གཉིས་ཅིག་ད་སྙིང་རྗེ་ཁོ་ཡ་ཕན་ཐོགས་ཀྱི་རེད་པ། ཁོ་གྲོད་ཁོག་རྒྱགས་ཀྱི་རེད། དེ་ཡིན་ན་ཡང་ད་སྟག་ཁོ་འཚོ་ན་ཕན་ཐོགས་ག་རེ་ཡོང་ས་རེད། ང་འཚོ་ན་ཕན་ཐོགས་ག་རེ་ཐོགས། ད་ངས་འཚོ་ན་སེམས་ཅན་ག་ཚད་ལ་ཕན་ཐོགས་ས་རེད། སྟག་ཁོ་འཚོ་བསྡད་ན་སེམས་ཅན་ག་ཚད་ཕན་ས་རེད། དེ་བསམ་བློ་བཏང་དགོས་ཀྱི་ཡོད་རེད། འོ་དེ་ཡིན་དུས་དེ་ནི་ང་རང་ཚོ་བཅོམ་ལྡན་འདས་ཀྱིས་མི་ནག་མདུང་ཐུང་གཅིག་ཟེར་མཁན་ཅིག་ཚོང་དཔོན་500་བསྐྱབས་པའི་ཆེད་དུ་ལ་བསད་པའི་ལོ་རྒྱུས་ཡོད་རེད་པ། འོ་ད་དེ་ཚོ་དེ་བསམ་བློ་ཕར་བཏང་ནས་རིག་པ་དཔྱད་དེ་འདྲ་ཡག་པོ་བྱས་ན། དཔེར་ན། དེ་ནི་ང་ཚོ་མཚམས་མཚམས་ལ་སྦྱིན་པ་བཏང་ཟེར་དུས། དཔེར་ན་ཁྱི་གསོ་ཡ་དོན་དག་ལ་ཉ་སྦྱིན་པ་བཏང་ཟེར་མཁན་བཟོ་འདྲ་འོང་འདུག་པ། ད་དེ་འདྲ་ཡིན་ན་སྦྱིན་པ་ལོག་པ་རེད། དེ་ཕན་མི་ཐོགས་རེད། ག་རེ་ཟེར་ན་ཉ་གཅིག་བསད་ནས་ཁྱི་ལ་སྟེར་ན་ད་ཕན་ཐོགས། ཁྱི་དེ་འཚོ་ལ་ཕན་ཐོགས་ག་རེ་ཡོད་རེད་ཡ། ཁྱི་དེ་གིས་དངོས་གནས་དྲང་གནས་ཀྱི་ཅིག་སེམས་ཅན་མང་པོ་ལ་ཕན་ཐོགས་ཡ་ཅིག་དང་། དངོས་གནས་དྲང་གནས་ཁོ་གིས་ཅིག་སེམས་ཅན་སྐྱེ་འགྲོ་མང་པོ་ཅིག་ལ་ཁོས་ཕན་ཐོགས་100%་ཡོང་ཐུབ་པ། ཆོས་འཇིག་རྟེན་ག་རེའི་ཐོག་ནས་ཁོ་ཕན་ཐོགས་ཆེན་པོ་ཡོང་ཐུབ་ཡིན་གྱི་གང་ཟག་ཅིག་ཡིན་ན། འོ་ འོ་ཁྱི་ཅིག་ཡིན་ན་ད་ཅིག་ཅིག་བྱས་ན་ཕན་ཐོགས་ཡོད་རེད། དེ་མ་གཏོགས་སྤྱི་བཏང་དཔེར་ན་ཁྱི་འཚོ་ཡ་དོན་དག་ལ་ཁྱི་མུ་གེ་ཤི་འགྲོ་གི་འདུག་ཁྱི་ཡི་དོན་དག་ལ་ཉ་ཡི་བསད་ན་དེ་ཉ་དེ་ཁོ་ཤི་འདོད་ཀྱང་ཡོད་མ་རེད་པ། སེམས་ཅན་ཚང་མ་སྲོག་གི་བདག་པོ་ཡིན་ཙང་སྲོག་ལ་མི་གཅེས་མཁན་སེམས་ཅན་གཅིག་ཀྱང་ཡོད་མ་རེད་པ། དེ་ཡིན་དུས་དེ་ནི་དེ་ད་དཀའ་ལས་ཁག་པོ་རེད་ཟེར། འབུ་གཅིག་བསད་ནས་འབུ་གཅིག་གསོ་ཡག་གི་དོན་དག་ལ་སྤྲད་པ་དེ་ད་ཁོ་སྦྱིན་པ་ལོག་པ་འདྲ་བོ་ཅིག་མ་གཏོགས་དེ་སྦྱིན་པ་ཡང་དག་པ་ཅིག་རྩ་ནས་མ་རེད། འོ་དེ་མིན་པ་དེ་འདྲའི་སངས་རྒྱས་ཀྱི་མདོ་ནང་ལ་གསུངས་ཡོད་རེད་ལ། དེ་ང་རང་ཚོ་རིགས་པས་དཔྱད་ན་ཧ་གོ་གི་འདུག་སོ་སོའི་རིག་པ་ཕར་ཅིག་བསམ་བློ་ཡག་པོ་བཏང་དང་དེ་ཡག་པོ་རེད་བ། སོ་སོ་གི་དེ་ནི་དཔེར་ན་དེ་ནང་སྔ་མོ་དེ་ནི་དམར་མཆོད་ཅིག་དེ་འདྲ་བྱེད་ཡོད་རེད། སོ་སོ་གི་སྤུ་གུ་དང་དེ་ནི་ནང་དུ་འཚོ་ཡ་དོན་དག་མི་གཞན་གྱི་སྤུ་གུ་སྐད་བྱས་ནས་དམར་མཆོད་བཏང་ཡ་དེ་འདྲ་ཡོང་གི་ཡོད་རེད། འོ་ད་ནང་སྔ་མོའི་ལོ་རྒྱུས་རེད་བ། དེ་ཚོ་གདོད་མའི་གི་ཆོས་ལུགས་དེ་ཚོ་ཡོང་གི་ཡོད་རེད། ད་དེ་འདྲ་བོ་བྱས་ནས་བསམ་བློ་ཡག་པོ་བཏང་དང་སྲོག་འདི་ལ་མི་གཅེས་མཁན་གྱི་སེམས་ཅན་འདི་འཇིག་རྟེན་གྱི་ཁམས་ལ་སུ་འདུག་ཡོད་མ་རེད་བ་ཅི་ཡ། དེ་ཡིན་དུས་ད་སྤྱི་བཏང་སྦྱིན་པ་དེ་བཏང་སའི་ཡུལ་ཕ་རོལ་པོ་དེ་ལ་བཏང་ཡོད་ན་ཕ་རོལ་པོ་དེ་ཁོ་རང་སྲོག་དེ་ཅིག་ཏོག་ཙམ་འཚོ་ཡ་དང་ཡུན་རིང་བསྡད་ཡ་ཡོད་པ་ཡིན་དུས་ཕན་ཐོགས་ཡོང་གི་རེད། ཡིན་ན་དཔེར་ན་ང་རང་ཚོ་ད་ལྟ་ཁ་ཆེ་དྲག་ཤོས་ཀྱི་འདྲ་བོ་དེ་འདྲའི་བས་དེ་ནི་དེ་འདྲའི་ཅིག་ལ་ང་གི་ལུས་དེ་སྦྱིན་པ་བཏང་བཞག་ན་ད་ཁོ་འཚོ་ན་ཁོ་འཚོ་ན་ག་ཕན་ན། འཇིག་རྟེན་དེའི་སྒང་ལ་སེམས་ཅན་སྐྱེ་འགྲོ་མང་པོ་བརླག་འགྲོ་གི་འདུག་བ། མཛེ་མ་ལ་སོགས་པ་དེ་ཚོ་རྒྱབ་མང་པོ་བརླག་འགྲོ་གི་འདུག་ད་དེ་ཡིན་དུས་མདོར་ན་སྦྱིན་པ་བཏང་དུས་ཁོ་སེམས་ཅན་ཕ་རོལ་པོ་དེ་ལ་བཏང་ན་ཕན་ཐོགས་ག་ཚད་ཡོང་ས་རེད། འོ་དེ་ཚོ་ལ་ཅིག་བཏང་སའི་ཡུལ་བཏང་རྒྱུ་གི་རྒྱུ་བཏང་བ་པོ་ང་རང་ཚང་མ་ལ་བསམ་བློ་བཏང་ནས་སྦྱིན་པ་ཞིག་བཏང་བ་ཡིན་ན་དེ་དགོས་དོན་འདྲ་བོ་ཞིག་འགྲུབ་ཀྱི་རེད་བསམ་གྱི་འདུག་འོ་ད་དེ་འདྲ་ཅིག་མ་གཏོགས་དམིགས་བསལ་100%་འདི་འདྲ་རེད་འདི་འདྲ་མ་རེད་ཐག་བཅད་དགོས་ན་ད་མངོན་ཤེས་མེད་ཙང་དཀའ་ལས་ཁག་པོ་རེད་བ། དེ་ཞིག་ཞུ་ཤེས་ཡ་ཟེར་མི་འདུག་འོ་རྒྱུ་མཚན་དེ་འདྲ་ཅིག་ཡིན། དེ་ནི་ད་མདོ་དོན་སྙིང་པོ་ག་རེ་ཟེར་ན། འཕོ་བ་ཐེབས་ཀྱི་རེད་ཐེབས་ཀྱི་མ་རེད་ཀྱི་སེམས་ཁྲལ་དགོས་མ་རེད་བསམ་གྱི་འདུག་ག་རེ་ཟེར་ན། དེ་ཅིག་འཕོ་བ་ཐེབས་སའི་གཟུགས་པོ་ཡོད་ཀྱང་འདྲ་མེད་ཀྱང་འདྲ་ཁོ་རྣམ་ཤེས་དེ་ནི་ཁོ་གཟུགས་མེད་ཅིག་རེད་བ། རྣམ་ཤེས་གཟུགས་མེད་དེ་སྤར་དགོས་རེད་མ། ལུས་དེ་ནི་ནང་གི་འཕོ་བ་སྤར་ནས་ཞག་དག་པའི་ཞིང་ལ་གཡུག་རྒྱག་གི་ཡོད་མ་རེད། གཡུག་རྒྱུ་ཁོ་རང་རྣམ་ཤེས་དེ་དག་པའི་ཞིང་ལ་གཡུག་གི་ཡོད་ཟེར་བ་རེད་བ། དེ་ཡིན་དུས་དེ་ལ་རྣམ་ཤེས་དེ་ཁོ་ཟང་ཐལ་རེད་བ། དེ་ཡིན་དུས་རྣམ་ཤེས་དེ་ཁོ་ཕུང་པོ་དེ་བསྡད་ས་མེད་ན་རྣམ་ཤེས་དེ་བདེ་བ་ཅན་ལ་100%་ཁོ་འཁོར་འདོད་ཀྱི་རེད། ཡིན་གཅིག་མིན་གཉིས་ཁོ་ཕུང་པོ་ཅིག་ལ་འབྱར་དུས་མེད་ན་སྤར་ཡ་མེད་པ་དེ་འདྲའི་སྐད་ཆ་གང་མ་རེད་བ། དེ་ཡིན་དུས་འཕོ་བ་སྤར་ཡ་ལ་གང་ཡང་གནོད་གི་མ་རེད་ཟེར་ད་ཐག་བཅད་པ་དེ་ཡིན། དོན་དག་མཇུག་སོགས་དེ་ལ་འཕོ་བ་ཐེབས་པ་ལ་གང་ཡང་གནོད་ཅིག་མ་རེད། འོ་དེ་ཡིན། དེ་ནི་སོ་སོ་ལ་ཚོར་བ་ག་རེ་ཡོང་། རྣམ་ཤེས་ཁོ་རང་ལ་ཚོར་བ་ག་རེ་ཡོང་མིན་དེ་ཕུང་པོ་དེ་ལ་ཆགས་འཛིན་ཆེ་ཆུང་རེད། ཆགས་པ་ཆེན་པོ་ཡོད་པའི་མི་ལ་ཚོར་བ་སྡུག་བསྔལ་ཡོང་བའི་100%་རེད་པ། གཟུགས་པོ་དེ་སྟོབས་ལྡན་ན། འོ་ད་དེ་ལོ་རྒྱུས་ཡོད་རེད། དེ་འདྲ་ཅིག་ཡང་ང་རང་ཚོ་དེ་འདྲའི་ནང་ལ་བཤད་ཡོད་རེད། མི་ཁ་ཤས་དེ་ནི་ཟ་བྱེད་སེམས་གསུམ་གྱི་ས་ཕུང་པོ་དེ་ཚོ་མེ་སྲེག་བཏང་དུས་ཞེད་སྣང་སྐྲག་སྣང་དེ་འདྲ་མང་པོ་བྱས། ཕུང་པོ་མེ་སྲེག་བཏང་བའི་སྐབས་སུ་རྣམ་ཤེས་ལ་ཞེད་སྣང་སྐྱེ་བའི་ལོ་རྒྱུས་དེ་འདྲ་ཡོད་རེད། ཕུང་པོ་ལ་དེ་ཅིག་བདག་འཛིན་ཞེན་འཛིན་ཡོད་ན་ང་ཤི་གི་རེད་བསམ་པའི་ཞེད་སྣང་ཡོད་མཁན་དང་། ད་ནི་ངའི་ཕུང་པོ་དེ་དཔེ་མི་རྩ་ཆེན་ཡིན་ཟེར་ནས་འཛིན་པ་ཡོད་མཁན་མི་ལ་ནི་ཚོར་བ་དེ་ནི་སྡུག་བསྔལ་གྱི་ཚོར་བ་ཏན་ཏན་ཡོང་གི་རེད། ད་ལྟ་དཔེར་ན་ཏོང་རོང་རུ་བསོད་ནམས་ཟེར་ལེ་འདྲ་ཞིག་ཁོ་གི་ཆགས་པ་འཛིན་པ་ཁྱོན་ནས་མེད་པའི་གི་ཐག་གཅོད་དང་པོ་ནས་བྱས་ཡོད་ན་དེ་ཁོ་ལ་ཅིག་དེའི་ཞེད་སྣང་དེ་རྩ་ནས་ཡོང་གི་མ་རེད་བསམ་གི་འདུག་འོ་ད་དེ་འདྲ་ཅིག་ཡིན། དེ་ནི་བསམ་ཚུལ། སྡེ་ཚན་དྲུག་བརྩིས་ནས་བྱས་པའི་བཤད་སྟངས་གཅིག་དང་སྡེ་ཚན་བཞི་བརྩིས་ནས་བཤད་སྟངས་གཅིག་དེ་ནི་བཤད་ལུགས་མ་འདྲ་བ་གཉིས་ཡོང་གི་རེད། བར་དོ་ལ་དེ་ནི་བར་དོའི་རྩ་ཚིག་དྲུག་ཟེར་མཁན་གཅིག་དང་། དེ་ནི་བར་དོ་རྩ་ཚིག་བཞི་བརྩིས་ནས་བཤད་སྟངས་གཅིག་ཡོང་གི་རེད། ད་བར་དོ་རྩ་ཚིག་དྲུག་བརྩིས་ནས་བཤད་པའི་སྐབས་སུ་ལ་དེ་ནི་ག་རེ་ཟེར་ན། སྐྱེ་འཆི་བར་དོ། རྨི་ལམ་བར་དོ། བསམ་གཏན་བར་དོ་ཟེར་མཁན་དེ་ཚེ་འདི་ཡི་བར་དོ་གསུམ་དེ་རེད། ད་དེ་ནི་འཆི་ཁ་བར་དོ་ཟེར་མཁན་དེ་འཆི་བའི་བར་དོ་བྱས། དེའི་རྗེས་ལ་དེ་ནི་བར་དོ་གཉིས་པ་བཞག་དུས། ད་ཆོས་ཉིད་བར་དོ་དང་སྲིད་པ་བར་དོ་ཟེར་མཁན་ཅིག་དེ་འདྲ་ཅིག་བར་དོ་དབྱེ་བ་དྲུག་ཟེར་ནས་བཤད་སྟངས་ཅིག་ཡོད་རེད། དེ་དེ་ནི་སྐྱེ་འཆི་བར་དོ་ཟེར་དུས་ད་སོ་སོ་ད་ལྟའི་སྐྱེ་བ་ལེན་ནས་ཚུར་སང་ཉིན་མ་ཤི་གི་བར་དེ་ལ་དེ་ནི་བར་དོ་ཟེར། དེ་སྐྱེ་འཆི་བར་དོ་ཟེར་དེ་གཉིས་ཚོ་རེད། དེ་རྨི་ལམ་བར་དོ་དེ་མར་གཉིད་ནས་ཡར་གཉིད་མ་སད་ཀྱི་བར་དོ་ལ་ང་རང་ཚོ་འཁྲུལ་བ་གང་ཡོད་པ་དེ་ལ་རྨི་ལམ་བར་དོ་ཟེར་གོ་རེད། དེ་ནི་ད་ལྟ་ང་རང་ཚོ་དེ་ནི་བསམ་གཏན་བར་དོ་ཟེར་ནས་སྒོམ་བརྒྱབ་ནས་སེམས་མཉམ་པར་བཞག་ནས་སྒོམ་བརྒྱབ་ནས་དེ་ནི་སྒོམ་དེ་ཡར་མ་སད་ཀྱི་བར་ལ་དེ་ནི་བསམ་གཏན་གྱི་བར་དོ་ཟེར་གོ་རེད། དེ་ནི་འཆི་ཁ་བར་དོ་ཟེར་དུས་སོ་སོ་གིས་ད་ཤི་རྒྱུ་ཐག་ཆོད་ཚར་ནས་ཕྱི་དབུགས་ཀྱི་དེ་ནི་དྲོད་སོགས་རིམ་པས་རིམ་པས་ལྡོག་ནས་ནང་དབུགས་མ་ཆད་ཀྱི་བར་དེ་ལ་འོ་དེ་ནི་འཆི་ཁའི་བར་དོ་ཟེར་གི་རེད། འོ་དེ་ནི་དེའི་རྗེས་ལ་དེ་ནི་ནང་དབུགས་ལྡོག་ཚར་ནས་ད་སོ་སོ་ལ་དེ་ནི་བར་དོ་གི་སྣང་བ་ག་རེ་ཤར་ཡོད་པ་དེ་ཚོ། ད་དེ་གཅིག་བཟང་པོ་གི་དེ་ནི་ཆོས་ཉིད་ཀྱི་ལྷ་ཤར་འོ་ན་འདྲ། ངའི་མི་འདྲེ་ཤར་འོ་ན་འདྲ། གང་ཤར་ཡོད་པ་དེ་ལ་དེ་ནི་ཆོས་ཉིད་བར་དོ་ཟེར། དེ་ནི་ཆོས་ཉིད་བར་དོ་དེ་བཞག་ཚར་བའི་རྗེས་ལ་དེ་ནི་སོ་སོ་ད་ལས་ག་རེ་བསགས་ཡོད་པ་དེའི་དབང་དུ་འགྲོ་ནས་མར་དམྱལ་བ་ལ་སྐྱེ་དགོས་ཡོད། ཡར་དེ་ནི་གཅིག་འགྲོ་བ་མིའི་རིགས་སུ་སྐྱེ་དགོས་ཡོད། མཐོ་རིས་འདྲ་བོ། དེ་ནི་ད་བར་དོ་སྣང་བ་ཡོད་མཁན་བར་དོ་ལ་ཤར་རྒྱུ་ཡོད་མཁན་དེ་ཚོ་དམྱལ་བ་ལ་ཞེ་དྲག་འགྲོ་གི་ཡོད་མ་རེད། མང་ཆེ་ཚོ་དུད་འགྲོ་སེམས་ཅན་འདྲ་བོ་དང་། ཡི་དྭགས་འདྲ་བོ་དང་། ད་དེ་ནི་འགྲོ་བ་མི་ལ་སོགས་པ་དེ་འདྲ་ཅིག་ལ་སྐྱེ་འགྲོ་མ་གཏོགས་དམྱལ་བ་ལ་སྐྱེ་མཁན་དེ་ཉུང་ཉུང་འདྲ་བོ་ཅིག་ཡིན་ཡོད་ས་རེད། དེ་བར་དོའི་ནང་དེ་འདྲ་བཤད་བཞག་དེ་འདྲ་ཡིན་དུས་ད་མདོར་བསྡུས་ན་དེ་ནི་དེ་སྲིད་པ་བར་དོ་ཟེར་མཁན་དེ་སོ་སོ་ད་ལུས་རྟེན་ད་ལྟའི་ལུས་རྟེན་དེ་བོར་ནས་ལུས་རྟེན་གསར་པ་ཅིག་འཚོལ་དགོས་ར། རྣམ་ཤེས་དེ་གིས་དེ་འཚོལ་བ་དེ་ལ་སྲིད་པ་བར་དོ་ཟེར། དེ་དེ་བར་དོ་དྲུག་ཟེར་བཤད་པ་དེ་རེད། ད་དེའི་བར་དོ་དེ་ལ་དེ་ནི་བཞི་བཤད་པའི་སྐབས་སུ་ལ་དེ་ནི་རྨི་ལམ་གྱི་བར་དོ་དང་བསམ་གཏན་གྱི་བར་དོ་གཉིས་དེ་དེ་ནི་སྐྱེ་འཆིའི་བར་དོ་ནང་བསྡུ་འགྲོ་གི་རེད། ག་རེ་ཟེར་ན་ཁོ་རྨི་ལམ་ཟེར་མཁན་དེ་གསོན་པོ་ག་ཚོད་ཉིད་ཡིན་ནི་རྨི་ལམ་བཏང་ཆོག་ཆོག་ཡིན་དུས་ཚེ་འདི་ལ་བསྡུ་འགྲོ་གི་རེད་བ། སྒོམ་རྒྱབ་ཡ་དེ་ཚེ་འདི་གི་ད་ལྟ་ང་རང་ཚོ་ལུས་རྟེན་སྐབས་སུ་ལས་ཀ་ཡིན་པ་ཡིན་ཙང་དེ་ནི་དེ་སྐྱེ་འཆི་བར་དོ་ནང་ཕར་བསྡུ་འགྲོ་གི་རེད། དཔེར་ན་སྐྱེས་ནས་མ་ཤི་གི་བར་དུ་ལས་ཀ་ག་རེ་ཡོད་པ་དེ་དེའི་ནང་བསྡུ་འགྲོ་གི་ཡོད་དུས་རྨི་ལམ་བསམ་གཏན་གཉིས་དེ་དེ་ལ་བསྡུ་འགྲོ་དུས་དེ་ནི་སྐྱེ་འཆི་བར་དོ་གཅིག་འཆི་ཁ་བར་དོ་གཉིས། ཆོས་ཉིད་བར་དོ་གསུམ། བསམ་གཏན་བར་དོ་བཞི་ཟེར་དེ་བར་དོ་བཞི་དེ་དེ་འདྲ་ཅིག་ནས་མར་བཤད་ཡོད་རེད། དེ་བར་དོ་གི་ད་ཚིག་གི་རྣམ་གྲངས་འགྲོ་སྟངས་དེ་འདྲ་ཅིག་རེད། དེ་ནས་ད་ལྟ་ཁྱེད་རང་གིས་ད་ས་ཆུ་མེ་འབྱུང་བ་མེ་ཚོ་དེ་མཁའ་ཟེར་རྒྱུ་ད་གཙོ་བོ་དྲི་བ་མཁའ་ཟེར་མཁན་དེ་རེད་དོ། མཁའ་ཟེར་མཁན་ད་ལྟ་མཁའ་ཟེར་མཁན་དེ་དེ་ནི་ང་རང་ཚོ་དེ་ནམ་མཁའ་ལ་བརྩི་དགོས་རེད། ནམ་མཁའི་མཁའ་ལ་བརྩི་དགོས་རེད། རྣམ་པར་ཤེས་པ་ནམ་མཁའི་མཁའ་ལ་ཐིམ་ཟེར་གི་འདུག་དེ་ནམ་མཁའི་ཁམས་ཟེར་མཁན་དེ་ད་ནམ་མཁའི་ཁམས་དེ་ད་ནམ་མཁའི་ཁམས་ལ་ཕར་ཐིམ་ཟེར་མཁན་དེ་ང་རང་ཚོ་གི་དེ་ནི་སེམས་འོད་གསལ་གྱི་རང་བཞིན་ལ་ཕར་ཐིམ་འགྲོ་གི་ཡོད་རེད། དེ་སེམས་འོད་གསལ་ལ་ཕར་གོ་ན་འགྲིག་གི་རེད། དཔེར་ན་ང་རང་ཚོ་དེ་ནི་དང་པོ་ལུས་ཚུར་གྲུབ་པའི་སྐབས་སུ་སྤྱིར་བཏང་ང་རང་ཚོ་ད་ལྟ་ཚེ་ཡི་འབྱུང་བ་ལ་ཚུར་གྲུབ་པའི་སྐབས་སུ་ག་འདྲ་གྲུབ་རེད་ཟེར་དུས། དང་པོ་དེ་ནི་རླུང་ལས་རླུང་ལ་བརྟེན་ནས་དེ་ནི་རླུང་གཉིས་ལས་རླུང་གི་ལས་རླུང་ལ་བརྟེན་ནས་རླུང་གཉིས་དེ་ནི་བཀོལ་སྤྱོད་བརྒྱབ་པ་ལ་བརྟེན་ནས་དེ་ནི་ང་ཚོ་དེའི་ཤུགས་ཀྱི་ནུས་པ་ལ་བརྟེན་ནས་དེ་ནི་མེ་ཡི་དཀྱིལ་འཁོར་གྲུབ་པ་རེད་ཟེར། མེ། དང་པོ་རླུང་གི་དེ་ནི་ནུས་པ་ཆེན་པོ་དེ་རླུང་ཐམས་ཅད་ཚང་མ་གཅིག་ལ་བསྡོམས། རླུང་གི་དེ་ནི་ནུས་པ་དེ་ཚུར་སྐོར་ར་བརྒྱབ་ནས་ཚུར་བསྡོམས་ཡོང་དུས་དེ་ལ་བརྟེན་པའི་ཐོག་ནས་དེ་ནི་དེའི་ཐོག་ལ་དེ་ནི་བརྟེན་ནས་དེ་ནི་དེ་ལ་ད་དེ་ནི་དེའི་རླུང་དེ་ཁོར་ཡུག་དེ་སྐོར་ར་བཏང་རྒྱུ་དེ་ཤུགས་ཆེ་དྲགས་ནས་ཁོ་རླུང་དེ་ལ་དེ་ནི་ཤུགས་ཆེ་ཡོང་དུས་དེ་ལ་བརྟེན་ནས་དེ་ནི་མེ་དེ་དེ་ནི་བྱུང་བ་རེད། མེ་དེའི་དཀྱིལ་འཁོར་དེ་གྲུབ་ཚར་བའི་ཤུགས་ཆེན་པོ་དེ་ལ་བརྟེན་ནས་དེ་ནི་དེ་མེ་དེ་ཤུགས་ཆེ་བ་དེ་ལ་བརྟེན་ནས་དེ་ནི་ནམ་མཁའ་ལ་དེ་གི་རླངས་པ་མེ་རླངས་དེ་གི་དེ་ནི་ཤུགས་ཆེན་པོ་ལ་བརྟེན་ནས་དེ་ནི་སྤྲིན་གྱི་འདྲ་བོ་ཆར་པ་དེ་འདྲ་གི་གཞི་ཆགས་ནས་དེ་ནི་ཆུ་བབས་པ་རེད། དེ་ཆུ་ཡི་དཀྱིལ་འཁོར་ཆགས་པ་རེད། ཆུ་དེ་དེ་ནི་འཁོར་སོགས་སྐོར་ར་བརྒྱབ་ནས་ཤུགས་ཆེན་པོ་འཁོར་སོགས་ལ་འཁོར་ཡོང་དུས་དེ་ནི་དེའི་ཆུ་གི་རྡུལ་ཡོད་པ་དེ་ཆུ་རྡུལ་དེ་དེ་ནི་ཚུར་བསགས་འོང་བ་ལ་བརྟེན་ནས། དེ་ནས་ད་ལྟ་ང་རང་ཚོ་དེ་ནི་ས་ཡི་དཀྱིལ་འཁོར་དེ་གྲུབ་པ་རེད། ད་དེ་བཤད་ཀྱི་ཡོད་རེད། ད་དེ་ང་རང་ཚོ་ད་ལྟ་བོན་པོ་དང་བན་དེ་ཟེར་ནས་མ་ཚད་ད་གཡུང་དྲུང་བོན་དང་ང་རང་ཚོ་ནང་པའི་བཤད་སྟངས་དེ་འདྲ་ཅིག་བཤད་ཀྱི་ཡོད་རེད། ད་ཡང་ཚན་རིག་པའི་བཤད་སྟངས་དེ་ཚོ་དེ་ག་རེད་པ། དེ་ག་ཡོད་རེད། ད་ང་རང་ཚོ་བཤད་སྟངས་དེ་འདྲ་བཤད་ཡོད་རེད། འཛམ་གླིང་དེ་ག་འདྲ་ཆགས་རེད་བཤད་ཡོང་དུས་སའི་དངོས་པོ་དེ་ས་ཆུ་མེ་རླུང་འབྱུང་བ་ཆགས་སྟངས་ག་འདྲ་ཆགས་རེད་ཟེར་དེ་ང་རང་ཚོ་བཤད་སྟངས་དེ་འདྲ་རེད། ད་དེ་ཡིན་དུས་དེ་ནི་དེ་ལ་དེ་ནི་ང་རང་ཚོ་དཔེར་ན་རླུང་རྟ་ནམ་རྒྱུན་བཏགས་པའི་སྐབས་སུ་རླུང་རྟ་ལ་ཁམས་ལྔ་སྦྱར་ཡོད་པ། རླུང་རྟ་དེ་ཆུ་ཡི་ཁམས་ལ་དཀར་པོ། འོ་དེ་ནི་མེ་ཡི་ཁམས་ལ་དམར་པོ། ས་ཡི་ཁམས་ལ་དེ་ནི་སེར་པོ། འོ་དེ་ནི་ནམ་མཁའི་ཁམས་ལ་དེ་ནི་སྔོན་པོ། འོ་དེ་ནི་ད་རྩི་ཤིང་འབྱུང་བའི་ཁམས་ལ་དེ་ནི་རླུང་གི་ཁམས་ལ་སོགས་པ་ལ་ལྗང་ཁུ། འོ་ད་དེ་འདྲ་བྱེད་འོ་བ། འོ་དེ་བྱས་ནས་ང་རང་ཚོ་བཞག་རྒྱུ་མཚན་དེ་འདྲ་ཅིག་བཞག་གི་རེད།